Respected Dr. K. Jagannathan, President, Board of Unani, Siddha and Sowa Rigpa, National Commission of Indian System of Medicine, and Dr. Thoka Tenzin Thinley la, and all the participants. Greetings and Tashi Delek to you all. And my topic is སྨན་གྱི་འདུལ་སྦྱོང་ལག་ལེན། In English, it says processing, detoxification, and purification of Sowa Rigpa medicine. This is my topic, which the organizers give me. So, next, for this topic, detoxification of Sowa Rigpa medicine, I think these are very important main points, topics. First of all, proper identification. ངོས་འཛིན་མ་འཆུག་པ་བྱེད་ཡ། སྨན་ངོས་འཛིན་ཡག་པོ་བྱེད་དགོས། I will go direct to my topic, because the correct identification of medicine plants and herbs are the most important factor before using for any kind of medicine. Wrong identification leads to a wrong effect and, I mean, disturb to the patient's health. And therefore, before processing any kind of medicine, the very authentic or correct identification of medicine is very absolutely important. Then, ད་འདི་སྨན་ངོས་འཛིན་བྱས་ད་ཧ་ཅང་གལ་ཆེན་པོ་རེད། ད་ང་མཉམ་དུ་སྤྲད་ཀྱི་སྤྲད་བྱས་ནས་ར། གལ་སྲིད་རེད་བ་ཨེམ་ཆི་ཡག་པོ་ཅིག་ཡོད་པ་བྱས། ཨ་ནི་ནད་གཡོག་ཡག་པོ་ཅིག་ཡོད་པ་བྱས། མཐུན་རྐྱེན་ཡག་པོ་ཅིག་ཡོད་པ་ཡིན་ན། ཡིན་ན་ཡང་སྨན་འདི་སྤུས་དག་པོ་མེད་པ་ཡིན་ན། ཨ་ནི་ན་ཚ་དྲག་ཡག་གི་རེ་བ་དེ་ད་རྩ་བ་ཉིད་ནས་ཡོད་མ་རེད། ཨེམ་ཆི་སྐད་གྲགས་ཆེན་པོ་ཡོད་ན་ག་རེ་མ་ག་རེ་ཡོད་པ་ཡིན་ན་སྨན་འདི་ད་ཕུན་སུམ་ཚོགས་པོ་མེད། སྨན་འདི་ཅིག་ག་རེ་ཟེར་ད་ནུས་པ་ཐོན་པ་ཅིག་མེད་པ་ཡིན་ན། ཨ་ནི་ནམ་ཡང་དྲག་ཡ་ཡོད་མ་རེད། ད་བྱས་ཙང་ང་ཚོ་ད་དཀའ་ལས་ཁག་ཤོས་ག་རེ་ཟེར་ན་ཨེམ་ཆི་དང་འདི་ཚོ་སྐད་གྲགས་ཆེན་པོ་རེད་ལབ་དེ་ཁོ་ཡི་འདི་གི་ཨེམ་ཆི་གི་ཕན་གི་ཡོད་མ་རེད་པ། གཙོ་བོ་ད་འོ་དེ་སྨན་གི་ཕན་གི་ཡོད་རེད་པ། ང་ཚོ་ཨེམ་ཆི་དེ་ཨ་ནི་ད་སངས་རྒྱས་འདྲ་བོ་ཡིན་ན་སྐྱབས་དངོས་གནས་དེ་ཆོས་ཡིན་ཟེར་བ་འདི་ནང་བཞིན་ཆོས་འདྲ་བོ་དེ་ད་སྨན་དེ་ཆགས་དགོས་ར། སྨན་དེ་སྐྱབས་དངོས་གནས་དེ་ཆགས་དགོས་ར། ད་ན་ཚ་སྐྱབས་མཁན་བྱས་ཙང་སྨན་གི་སྤུས་དག་པོ་ཅིག་མེད་ན་ཨ་ནི་ང་ཚོ་ད་འདི་ག་ས་ན་ཚ་དྲག་ཐུབ་པ་མ་རེད། སངས་རྒྱས་ཐུབ་པ་མ་རེད་ར། འོ་འདི་ནང་བཞིན་གྱི་ཨ་ནི་གལ་ཆེ་ཤོས་དེ་སྨན་ངོས་འཛིན་བྱས་དེ་ཧ་ཅང་ངོས་འཛིན་མ་ནོར། དེང་སང་སྨན་མང་པོ་ཞེ་པོ་ཅིག་ངོས་འཛིན་འཁྲུལ་འགྲོ་བ་རེད། ངོས་འཛིན་འཁྲུལ་ནས་ཨ་ནི་ཚ་བ་ལ་ཕན་གྱི་རེད་ཟེར་ལབ་པ་ཡིན་ན། ཁོ་ཨ་ནི་ངོས་འཛིན་ནོར་ནས་ཁོ་གྲང་བ་ལ་ཕན་གྱི་ཡོད་ན་ཨ་ནི་ན་ཚ་ཁོ་རང་ཕན་ཡག་ཚབ་ལ་གནོད་ཡག་ཡོང་གི་རེད་བ། བྱས་ཙང་ད་སྨན་རྩིས་ཁང་ཨ་ནི་གཙོས་པའི་མང་པོ་ཅིག་གིས་ཨ་ནི་འདིའི་ཐོག་ལ་ཨ་ནི་དཔེ་མི་སྲིད་ཀྱི་ད་སྔོ་སྨན་ཐོག་ལ་ངོས་འཛིན་ཐོག་ལ་མང་པོ་ཅིག་ཕྱག་ལས་གནང་གི་ཡོད་རེད། ཧ་ཅང་གལ་ཆེན་པོ་ཡོད་ས་རེད་དེ། བྱས་ཙང་གལ་ཆེ་ཤོས་ཅིག་སྨན་ངོས་འཛིན་མ་ནོར་བ་བྱས་དེ་རེད་ཤག The second is proper keeping and collection. ད་ཅིག་སྨན་ང་རང་ཚོ་ཅིག་སྒྲུག་ཚར་བའི་རྗེས་ལ་ཨ་ནི་ཉར་ཚགས་བྱེད་སྟངས་དེ་མིན་ན་སྨན་འཕྲོ་བརླག་འགྲོ་གི་རེད། ནུས་པ་ཡལ་འགྲོ་གི་རེད། ད་ནང་བཞིན་གྱི་ཨ་ནི་ཀོ་ལེག་ཤན་དུས་ཚོད་ཡོད་རེད་བ། དུས་ཚོད་ལ་སྒྲུག་དགོས་ཡ་དང་ཨ་ནི་ག་དུས་ན་རག་ཆོག་ཆོག་ཡོད་པ། སྨན་ཟེར་ཡ་དེ་སྔོན་ནས་བསྡུ་ཚགས་བྱེད་དགོས་པ་རེད། ད་ལྟ་ནད་པ་ཐུག་པ་དང་ལམ་སང་རག་གི་མ་རེད་བ། དེ་སོང་ཙང་སྔོན་ནས་དཔེ་བསྡུ་ཚགས་བྱས་ནས་ག་དུས་གོ་ནས་བཏང་ཆོག་ཆོག་དེ་འདྲ་ཞིག་དགོས་ཀྱི་རེད། བྱས་ཙང་འདི་ཚོ་ཧ་ཅང་གལ་ཆེན་པོ་རེད་ཤག་འདི་གཅིག་རེད་འདུག་ར། བྱས་ཙང་། The time of collection, the proper keeping, the management of drugs are very important for good result and effectiveness. འདི་འདྲ་ལ་དགོས་ཀྱི་འདུག་ར། དེ་ནས་འདིའི་ཤུགས་ལ་གལ་ཆེ་ཤོས་གཅིག་དེ་ད་ང་རང་ཚོ་གི་བཅས་པའི་ཡན་ལག་བདུན་ཟེར་ལབ་ཀྱི་ཡོད་རེད་བ། འོ་ད་འདི་རེད་ད། སེ་བེན་ད་ངས་འདི་ཨིན་ཇིའི་ཚིག་ཅིག་ངས་ཁ་སང་བྲིས་འདུག་བ། བྱས་ཙང་ང་རང་རྒྱུན་དུ་ཨིན་ཇི་ཡག་པོ་མེད་པ་བྱས་འདིའི་སྒང་ལ་ཁ་སང་སྔས་མ་ནས་ངས་བོད་ཡིག་ཐོག་ནས་བྲིས་ཡོད་བ། ཁ་སང་ཨ་ནི་འདི་ནས་འདི་ནས་ཡང་ཡོད་རེད་ཟེར་དུས་ཙམ་ན་ཨ་ནི་ངས་ཚ་ག་ཚིག་གི་ལ་ཨིན་ཇི་དཀྱིལ་དེ་བྲིས་བཞག་དུས་ཏག་ཏག་འགྲིག་ཡོད་མེད་ཧ་གོ་མ་སོང་། ཡིན་ན་ཡང་ད་གོ་བརྡ་འཕྲོད་བྱུང་ན་འགྲིག་རེད་བ། བྱས་ཙང་ང་ཚོ་བཅས་པའི་ཡན་ལག་བདུན་ཟེར་དེ་རེད། Seven ག་ས important limbs of herbs and plants ཟེར་དེ་ད་གསོ་བ་རིག་པ། ད་འདི་ངས་འོག་དེ་ལ་ད་ལྟ་འདི་རེད་བ། འདི་བདུན་འདི་ང་ཁ་སང་དགོང་དག་བྲིས་བཞག་ཡིན། འདི་སྔོན་ལ་བྲིས་མེད། ག་ས་ནས་ཨིན་ཇིའི་ཐོག་ལ་བཤད་དགོས་ཀྱི་ཡོད་ད་འདི་འདྲ་གི་ཚོར་མ་སོང་ར། ཁ་སང་ངས་སྐད་འདྲི་ཞུས་ཡིན་དེ་དུས་ག་ལ་བོད་སྐད་ཐོག་ནས་བཤད་ན་འགྲིག་ཡོད་རེད་ཟེར་འདུག་ཨ་ནི་བཤད་བསྡད་འདུག་བ། གོ་བསྡད་འདུག་འོ་དེ་འདྲ་བྱས་ཨ་ནི་ཁ་སང་ཡང་ཚ་ག་ཚིག་ནང་ལ་ཡང་འདི་རིགས་མང་པོ་བྱས་སོང་དུས་ཡང་ངས་འདི་ཏོག་ཙམ་བྲིས་བཞག་ཡིན་པ་འདུག་སེ་རེད་ཤག་ད་འདི་གལ་ཆེ་ཤོས་དེ་ང་ཚོ་པོ་རོ་པར་ཧེ་བི་ཊི་ཟེར་ཡ་དེ་ད་ངས་ཏག་ཏག་དུས་ཚོད་མ་རེད། སྐྱེས་སར་སྐྱེས་པ་ཟེར་དེ་རེད། དུས་ཚོད་དེ་སྐྱེས་སར་སྐྱེས་པ་ཟེར་དེ། ཁ་སང་ང་ཚོ་ཚོགས་འདུ་སྐབས་ལ་འོག་ནས་ཏོག་ཙམ་ཐོན་སོང་ར། སྐྱེས་སར་སྐྱེས་པ་དེ་གལ་ཆེན་པོ་རེད། ཡིན་ན་ཡང་སྐྱེས་ས་ཏག་ཏག་སྐྱེ་གི་མི་འདུག་ཁ་ཤས་དཔེར་ན་ཙན་དན་འདྲ་བོ་ཡིན་ན་བསིལ་པོ་རེད། བསིལ་ས་ལ་སྐྱེ་དགོས་རེད་དེ། ཡིན་ན་ཡང་ཕར་ཚ་བ་ལུང་པ་ལ་སྐྱེ་གི་འདུག་ འདི་མ་སོང་ཙང་སྐྱེ་ས་གོ་ལོག་ནས་སྐྱེ་གི་འདུག་ཨ་ནི་སྨན་གྱི་ནུས་པ་ཐོན་གྱི་རེད་པས་ཟེར་ནས་ཁ་སང་དེ་འདྲ་ཞིག་གསུངས་སོང་། ཨ་ནི་ང་ཚིག་གཅིག་ལབ་བསམ་སོང་། ཡང་ཁོ་དུས་ཚོད་མང་པོ་མི་འདུག་ཨ་ནི་ཁོ་ལབ་ཡས་རག་མ་སོང་། བྱས་ཙང་འདི་ག་རེ་ཟེར་ན། སྐྱེ་སར་སྐྱེས་པ་ཟེར་ཡ་དེ་དཔེར་ན་ཙན་དན་འདྲ་བོ་ཡིན་ན། ཙན་དན་བསིལ་བ་རེད། ཚ་བ་ལ་ཕན་དགོས་རེད་བ། སྐྱེ་ས་དེ་བསིལ་ས་ལ་སྐྱེ་དགོས་རེད་བ། འདི་འདྲ་བྱུང་ན་ཧ་ཅང་ནུས་པ་ཆེན་པོ་ཡོད་རེད་ལབ་རེད། ནུས་པ་དཔེ་ཆེན་པོ་ཡོད་རེད་ལབ་རེད། ད་ཙན་དན་དེ་བསིལ་པོ་ཡིན་པ་དེ་ཚ་བའི་ལུང་པ་ལ་སྐྱེ་མ་ཆོག་རེད་ཟེར་ལབ་ཀྱི་ཡོད་མ་རེད་ལབ་རེད། བསིལ་པོ་ཡིན་ན་ཡང་ཚ་བའི་ལུང་པ་ལ་སྐྱེ་ཆོག་གི་རེད་ལབ། བྱས་ཙང་བསིལ་སྨན་བསིལ་ས་ལ་སྐྱེ་གི་རེད། དྲོ་ས་ལ་སྐྱེ་གི་རེད། དྲོ་སྨན་དྲོ་ས་ལ་སྐྱེ་གི་རེད། བསིལ་ས་ལ་སྐྱེ་གི་རེད། ད་བསིལ་སྨན་བསིལ་ས་ལ་སྐྱེས་ན་ནུས་པ་ཆེན་པོ་ཡོད་རེད། བསིལ་སྨན་དྲོ་ས་ལ་སྐྱེས་ན་ཨ་ནི་བསིལ་སྨན་བསིལ་ས་ལ་སྐྱེས་པ་ནང་བཞིན་ནུས་པ་ཡོད་མ་རེད་ལབ་རེད། འདི་ནང་བཞིན་དྲོ་སྨན་དྲོ་ས་ལ་སྐྱེས་ན་ནུས་པ་ཡག་པོ་ཡོད་རེད། དྲོ་སྨན་བསིལ་ས་ལ་སྐྱེས་ན་ནུས་པ་འདི་འདྲ་ནི་བསིལ་ས་ལ་སྐྱེས་པ་ནང་བཞིན་ནུས་པ་ཡོད་མ་རེད་ལབ། འདི་མ་སོང་ཙང་ང་ཚོ་ཁ་སང་ལབ་དུས་ག་ལ་ཙན་དན་དྲོ་ས་ལ་སྐྱེས་ནས་སྨན་བསིལ་པོ་རྩ་བ་ཉིད་ནས་ཡོད་མ་རེད། འདི་འདྲ་ཟེར་གྱི་ཡོད་མ་རེད། དེ་ཡིན་ན་ཡང་བསིལ་སྨན་བསིལ་ས་ལ་སྐྱེས་ན་ནུས་པ་ཆེན་པོ་ཡོད་རེད། དྲོ་སྨན་དྲོ་ས་ལ་སྐྱེས་ན་ནུས་པ་ཆེན་པོ་ཡོད་རེད། ཡིན་ནའང་མ་སྐྱེས་པ་ཡིན་ན་ཡང་འགྲིག་གི་རེད། ནུས་པ་ཆུང་བ་ཡོད་རེད། རེད་བ། ནུས་པ་དང་ག་རེ་ཆ་ནས་ཁོ་སྐྱོ་ཡོད་རེད། འོ་འདི་ཟེར་གྱི་ཡོད་རེད། འདི་སོང་ཙང་སྐྱེ་སར་སྐྱེས་པ་བྱུང་ན་ཨ་ནི་སྨན་འདི་ནུས་པ་ཆེན་པོ་ཡོད་རེད། དེ་ཙང་སྐྱེ་སར་སྐྱེས་པ་ཟེར་དུས་འོ་འདི་ལབ་དགོས་ཡོད་རེད། དེ་ཙང་གཉིས་པ་འདི་proper time collection ཟེར་དུས་དུས་སུ་བཏུ་བ་ཟེར་ཞུ་བ། འོ་ད་འདི་ཧ་ཅང་གལ་ཆེན་པོ་རེད་ཟེར་བ་རེད། ད་དེང་སང་ང་ཚོ་ཁྲོམ་དཀྱིལ་ནས་སྨན་ཉོ་དུས་ག་ལ་ཨ་ནི་ཧ་གོ་གི་མི་འདུག་བ། ག་རེ་ཟེར་ན་ཁོ་ཚོས་ག་དུས་དྲུབ་ཀྱི་ཡོད། ག་དུས་བྱས་ཡོད་ཁྱོན་ནས་ཧ་གོ་གི་མ་རེད། དེ་མ་སོང་ཙང་བྱུང་ན་དུས་ཚོད་ལ་དྲུབ་པ་ཡིན་ན་ཨ་ནི་སྨན་འདི་གི་ནུས་པ་འདི་ཆེ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ལབ་ཀྱི་ཡོད་པ། དཔྱིད་ཀ་སྐབས་ལ་དཔྱིད་ཀ་དང་ད་སོས་ཀ་ལ་དེ་དུས་སྐབས་ལ་སྐྱུག་སྨན་ཡིན་ན་དྲུབ་དགོས་ཡོད་པ། གང་ཟེར་ན་མེ་རླུང་གྱེན་ལ་འགྲོ་བའི་དུས་ཚོད་རེད། ཨ་ནི་གཤེར་སྨན་ཡིན་པ་ཡིན་ན་ས་ཆུ་ནུས་པ་ཐུར་འགྲོ་སྐབས་ལ་ཨ་ནི་སྟོན་ཀ་དང་དགུན་སྟོད་འདི་པ་ལ་དྲུབ་དགོས་རེད། འདི་མ་དྲུབ་པ་བྱས་གཤེར་སྨན་འདི་སྟོན་ཀ་དྲུབ་ན་གཤེར་ཡག་ཚབ་ལ་སྐྱུག་ཡོང་གི་ཡོད་པ། སྐྱུག་སྨན་འདི་དཔྱིད་ཀ་དང་སོས་ཀ་མ་དྲུབ་བྱས་དགུན་ཁ་སྟོན་ཀ་འདྲ་བོ་བྱུགས་སོང་ན། གཤེར་སྨན་འདི་གིས་མ་གཤེར་བ་ཅིག་སྐྱུག་ཡོང་གི་ཡོད་པ། མགོ་འདོགས་པའི་ལས་ཀ་བྱེད་ཀྱི་ཡོད་པ། འོ་འདི་ག་རེ་ཟེར་ན་འདིའི་བཟོ་འདྲ་དུས་ཚོད་དུས་སུ་མ་བཏུས་པའི་སྐྱོན་རེད་ཟེར་ནས། དེ་ཡིན་པ་སོང་ཙང་the proper time of collection འོ་ད་འདི་ཧ་ཅང་གི་ཡང་འདི་ཡང་དཔེ་མི་སྲིད་གལ་ཆེན་པོ་ཅིག་རེད་ཟེར་ནས་འདི་གཅིག་རེད། དེ་ནས་གསུམ་པ་འདི་སྐྱེ་སར་སྐྱེས་པ་དུས་སུ་བཏུ་བ་སྐམ་ཟས་ལེགས་པ་ལས་ཞུ་བ། འོ་ད་འདི་ཡང་གལ་ཆེན་པོ་ཅིག་རེད་ཤག་སྐམ་ཟས་སོ་སོ་ཁོ་ང་ཚོ་དེ་མ་དེང་སང་ང་ཚོ་དོ་སྣང་ཞེ་དྲག་ཡོད་མ་རེད། སྨན་བསིལ་པོ་ཡིན་ན་ཨ་ནི་བསིལ་ས་ལ་སྐམ་དགོས་རེད། དྲོ་སྨན་ཡིན་ན་སྨན་དྲོ་ས་ལ་སྐམ་དགོས་རེད་བ། ད་སྨན་འདི་དཔེ་ཁོ་རང་བསིལ་པོ་བྱས་ན་ཚ་ཚ་བ་ལ་ཕན་ཡ་བྱས་ཡིན་ན་སྐམ་ས་འདི་ཨ་ནི་ཉི་མ་དང་མེ་ལ་སྐམ་བཞག་ན་ཨ་ནི་སྨན་གྱི་ནུས་པ་འདི་ཆུང་དུ་འགྲོ་གི་རེད། ནུས་པ་ཆུང་དུ་འགྲོ་དུས་རྗེས་མ་སྨན་ནད་པ་འདི་ལ་སྤྲད་དུས་ག་ལ་ཨ་ནི་ཁོ་ག་ཚོད་ཕན་གྱི་རེད་བསམ་པ་ཚོད་དཔག་བྱས་པ་ནང་བཞིན་ཕན་གྱི་ཐུབ་མ་རེད་བ། ཨོ་འདི་འདྲ་སོང་ཙང་ཨ་ནི་ཁོ་སྐམ་དུས་ག་ལ་ཡིན་ན་ཡང་རེད། ཉར་ཚགས་བྱེད་དུས་ག་ལ་ཡིན་ན་ཡང་རེད། ཁ་ཤས་བསིལ་སྨན་ཁ་ཤས་བསིལ་ས་ལ་ཉར་དགོས་རེད། ཁ་ཤས་དྲོ་ས་ལ་ཉར་དགོས་པ་རེད། ཁ་ཤས་བསིལ་ས་ལ་སྐམ་དགོས་པ་རེད། ཁ་ཤས་དྲོ་ས་ལ་སྐམ་དགོས་པ་རེད། འོ་འདི་ཚོ་ཡང་མ་ནོར་བ་བྱས་ན་ཨ་ནི་རྗེས་མ་སྨན་འདི་གི་ནུས་པ་འདི་ཆེན་པོ་ཡོད་རེད། ནུས་པ་རྩ་བ་ཉིད་ནས་མེད་པ་ད་ཆགས་ཀྱི་མ་རེད། ཁོ་ད་དེ་སྲིད་དུ་ཡོང་གི་རེད། ཡིན་ན་ཡང་ནུས་པ་བསམ་པ་ནང་བཞིན་ཐོན་གྱི་ཡོད་མ་རེད། འདི་སོང་ཙང་ད་ལྟ་དུས་སུ་བཏུ་བ་ག་ས་སྐམ་ཟས་ལེགས་པ་ཟེར་དུ་སྐམ་ཡ་བསྲེག་ཡ་ཨ་ནི་ག་རེ་བྱས་ན་དུས་ཚང་མ་འདི་གལ་ཆེན་པོ་གཅིག་རེད་འདུག་བ། གསུམ་པ་དེ་ད་དེ་ངས་ཞོར་ལ་ཏོག་ཙམ་ག་ཟེར་ན། གཞན་དག་ད་ཁྱེད་ཚོ་མང་ཆེ་དུ་མཁྱེན་གྱི་ཡོད་དེ། ཡིན་ན་ཡང་ཁོ་རང་ཚོ་ཡང་ཏོག་ཙམ་གསོ་བ་རིག་པ་གི་སྨན་འདི་ལ་ད་སྔོན་མའི་ལ་ག་རེ་དགོས་འདུག་ཏོག་ཙམ་མཁྱེན་གྱི་རེད་བ། འདི་གི་བྱས་ནས་དེ་ནས་བཞི་པ་འདི་timely utilization ཟེར་བ། དུས་སུ་བཏུ་བ་ཟེར། མ་ཁ་ས་རེད། སོ་མ་རྙིང་པ་ཟེར། སྨན་འདི་རྙིང་པ་ཆགས་ན་ནུས་པ་ཡལ་འགྲོ་གི་ར། ད་འདིའི་ནང་ནས་ག་རེ་ཟེར་ན། ང་ཚོ་ལ་སྨན་གྱི་རིགས་གཙོ་བོ་གསུམ་ཡོད་རེད་བ། གཏེར་གྱི་སྨན་གཅིག་ད་གསེར་དངུལ་ཟངས་ལྕགས་ལ་སོགས་པ་རྡོ་དང་ས་དང་འདི་འདྲའི་རིགས་ཚོ་གཏེར་གྱི་སྨན་རེད་བ། མི་ནེ་རལ་དུ་གཅིག་རེད་བ། གཅིག་སྲོག་ཆགས་ཀྱི་སྨན་རེད་བ། གཅིག་དེ་herbs and plants ད་འདི་འདྲ་ཡོད་རེད་བ། འདི་འདྲ་རིགས་གསུམ་ཡོད་རེད་བ། ད་རྩི་ཤིང་དང་སྲོག་ཆགས་དང་གཏེར་སྨན་གྱི་རིགས་གསུམ་ཡོད་རེད་བ། གསུམ་གྱི་ནང་ནས་གཏེར་གྱི་སྨན་གྱི་རིགས་དེ་ཚོ་ཞེ་དྲག་འཕྲོ་འགྲོ་གི་མ་རེད། རྡོ་དང་ས་དང་གསེར་དངུལ་ཟེར་ད་ཡུན་རིང་པོ་བཞག་བཞག་ན་ཁོ་འཕྲོ་བརླག་འགྲོ་ཡ་གི་ཡོད་མ་རེད། ད་འཕྲོ་བརླག་འགྲོ་ཡ་དེ་དཔེར་ན་སྲོག་ཆགས་ཀྱི་སྨན་གྱི་རིགས་ཚོ་ལ་ལམ་སང་རུལ་འགྲོ་གི་རེད། དྲི་མ་རྒྱབ་འགྲོ་གི་རེད། ལམ་སང་སྐྱོན་ཤོར་འགྲོ་གི་རེད། དེ་ཉེན་ཁ་གཅིག་ཡོད་རེད། ད་དེ་ཞེ་དྲག་བེད་སྤྱོད་དེ་ཡོད་མ་རེད། ད་ང་ཚོ་བེད་སྤྱོད་ཉུང་ཉུང་རེད། ད་གཅིག་དེ་སྔོ་སྨན་དེ་རེད། སྔོ་སྨན་དེ་ཡང་བདག་པོ་ཡག་པོ་མ་བརྒྱབ་ན་ཨ་ནི་ལམ་སང་འཕྲོ་བརླག་འགྲོ་གི་རེད། ལྷག་པར་དུ་ཁ་དམ་པོ་མེད་པ་དང་རླུང་མང་པོ་འགྲོ་ས་དང་འདི་འདྲ་ཡིན་སོང་ན་སྨན་གྱི་ནུས་པ་ཤོར་འགྲོ་གི་རེད། སྨན་གྱི་ནུས་པ་ཤོར་སོང་ན་ཨ་ནི་སྨན་དཔེ་མང་པོ་ཞེ་པོ་ཅིག་བརྒྱབ་རྫིག་པོ་ཞེ་པོ་བཟོས་པ་ཡིན་ན་ཡང་འདི་གི་ནུས་པ་དེ་ཁོ་རང་བསམ་པ་ནང་བཞིན་ཐོན་གྱི་མ་རེད་བ། དེ་ཡིན་པ་སོང་ཙང་ཨ་ནི་ད་ག་རེ་ཟེར་རེད། ད་ལྟ་ང་ཚོ་འདིའི་ནང་ལ་སྨན་གསར་པ་དགོས་ཀྱི་རེད། རྙིང་པ་མེད་པ། ང་ཚོ་ལོ་གཅིག་ལ་ཚད་བཞག་ཡོད་པ། ཚང་མ་ལོ་གཅིག་ལ་ཚད་བཞག་དགོས་མ་རེད། སྔོ་སྨན་གྱི་རིགས་དེ་ཚོ་ད་ཁོ་རང་ལ་ཁྱད་པར་ཡོད་རེད། ཁ་ཤས་ལམ་སང་འཕྲོ་བརླག་འགྲོ་མཁན། ཁ་ཤས་ཡུན་རིང་པོ་འཕྲོ་བརླག་མ་འགྲོ་བསྡད་བསྡད་མཁན་འདི་འདྲ་ཡོད་རེད། ཁ་ཤས་དྲི་གི་ནུས་པ་སོང་ཙང་དྲི་མ་ཡལ་ན་ལམ་སང་ནུས་པ་ཡལ་འགྲོ་མཁན་འོ་དེ་འདྲ་ཡོད་རེད་བ། བྱས་ཙང་འདི་ཚོ་སོང་ཙང་འདི་ཚོ་དུས་ཚོད་ལ་ཏག་ཏག་ལོ་གཅིག་གི་ནང་ལ་ཡིན་ན་རེད། ཁོ་འཕྲོ་བརླག་མ་འགྲོ་གོང་ནས་ལམ་སང་བེད་སྤྱོད་བཏང་ཐུབ་ཡ་འདི་ལ་ཨ་ནི་སོ་མ་རྙིང་པ་ཟེར་བ་ང་ཚོས། བྱས་ཙང་སོ་ཟེར་དུས་བ་སོ་མ་རྙིང་པ་ཟེར་ནས་ངས་དེ་ཁ་སང་བོད་ཡིག་འདི་བྲིས་ཡ་དེ་བེད་སྤྱད་བྱས་ན་མདང་དགོང་ཚ་ཁ་ཚ་གི་བྲིས་ར། ཨ་ནི་སོ་མ་རྙིང་པ་ཟེར་དེ་ས་ན་རོ་སོ་མ་ར་ཉ་མྱ་ངུ་རྙིང་པ་ཟེར་དུས་བ། སོ་ཟེར་དེ་ག་རེ་ཟེར་ན་གསར་རྙིང་ལ་ཟེར་བ་རེད། ཁོ་གསར་པ་ཡི་ལབ་གི་ཡོད་མ་རེད། རྙིང་པ་ཡི་ལབ་གི་ཡོད་མ་རེད་ར། སོ་ཟེར་ར། སོ་མ་ལ་ཡིན་ན་གསར་པ་ལབ་གི་ཡོད་རེད། ད་མ་འདི་གོ་ཆོད་མང་པོ་ཡོད་ར། སྒང་ལ་འོག་ལ་ཚང་མ་འགྲོ་གི་ར། ཨ་ནི་འོག་རྙིང་པ་ཟེར་གྱི་ར། འདི་ལ་ཕར་སྦྱར་བྱས་ནས་སོ་གསར་ལོས་འདི་མ་རྙིང་པ་ལབ་རེད། ཨ་ནི་གསར་ལོས་ག་འདྲ་གོ་ཟེར་ན་མ་རྙིང་པ་གོ་རེད་ལ། མ་རྙིང་པ་ག་འདྲ་གོ་ཟེར་ན་ལོ་གཅིག་མ་འགྲོ་བ་གོ་རེད། འོ་དེ་འདྲ་གི་བཤད་ཀྱི་ཡོད་ར། འདི་སོང་ཙང་ད་ཚང་མ་ལོ་གཅིག་མ་འགྲོ་བ་དེ་འདྲ་སྐད་ཆ་མ་རེད། ས་དང་རྡོ་ལ་དེ་ཚོ་ད་ལོ་མང་པོ་བཞག་བཞག་ན་སྐྱོན་ཡོད་མ་རེད། ད་སྔོ་དང་འདི་ཚོ་རིགས་དེ་ཚོ་ཨ་ནི་བདག་པོ་ཡག་པོ་མ་བརྒྱབ་ན་མགྱོགས་པོ་འཕྲོ་བརླག་འགྲོ་གི་རེད། ཨ་ནི་སྲོག་ཆགས་རིགས་དེ་ཚོ་ད་ལམ་སང་འཕྲོ་བརླག་འགྲོ་གི་རེད། འོ་འདི་ཚོ་བསམ་བཏང་ནས་དུས་ཚོད་ལ་བེད་སྤྱོད་གཏང་དགོས་རེད་ཟེར་ཏེ། ཨ་ནི་ང་ཚོ་སྐྱེ་ས་སྐྱེ་བ་དུས་སུ་དུ་བ་སྐམ་ས་ལེགས་པ་སོ་མ་རྙིང་པ་ཟེར་བ་དེ་རེད། ཨ་ནི་དུག་འདོན་ཟེར། ད་ལྟ་ང་ཚོ་གི་ངའི་ཊོ་པིག་དེ་ཌི་ཊོག་སི་ཕི་ཀེ་ཤན་ཟེར་ཏེ། འོ་དེ་རེད། ཌི་ཊོག་སི་ཕི་ཀེ་ཤན་ཟེར་ཏེ། ད་ངས་དེ་ད་འདི་བྲིས་ཡོད། ད་ཁོ་རང་མཁྱེན་ཡ་ཆེད་དུ་འདི་ཀོ་རེག་ཟེར་དགོས་རེད། ད་ཀོ་རེག་ལབ་དགོས་ར། ཨ་ན་པོར་པོར་ཨའི་ཌེན་ཊི་ཕི་ཁ་ས་འདི་བྱས་ཏེ། Detoxification of medicinal plants and herbs are mandatory, mandatory ཡིན་པ་མ་ཚད and very important ཆགས་ཀྱི་ཡོད་རེད། ག་རེ་ཟེར་ན། If we don't purify ཟེར་དགོས་རེད། Detoxify the medicinal in a proper way, medicinal drugs in a proper way ལ་detoxification མ་བྱས་ན། It will ཨ་ནི་raise side effects, less effective. ཨ་ནི་ད་ག་ནང་བཞིན་more harmful. ཨ་ནི་ཁ་ཤས་ལ་even deteriorated the ག་ས་ད་ང་རང་ཚོ་གཟུགས་པོ་ལ་disease and health too ར། དེ་འདྲ་བྱེད་ཀྱི་ར། དེ་མ་སོང་ཙང་ཁོ་གཟུགས་པོ་ལ་གནོད་སྐྱོན་དང་དེ་འདྲ་ཡོང་གི་ཡོད་རེད། དེ་མ་སོང་ཙང་ད་ཁོ་ན་ཚ་ལ་ཕན་གྱི་ཡོད་མ་རེད། དེ་འདྲ་མ་སོང་ཙང་ཁོ་དུག་འདོན་དེ་ཡག་པོ་བྱེད་དགོས་རེད། ད་དུག་ཡོད་རེད་ཟེར་དུས་ཙང་ན་དུག་ཆེ་ཆུང་མང་པོ་ཡོད་རེད། ཁ་ཤས་དངུལ་ཆུ་ལ་སོགས་པ་དེ་ཚོ་ད་དཔེ་ཧ་ཅང་དུག་ཆེན་པོ་ར། ཁ་ཤས་ལ་ཞེ་པོ་དུག་དེ་འདྲ་བསད་བཏང་ཡ་དང་དཔེ་ཞེ་པོ་བྱེད་འདོད་དེ་འདྲ་དུག་ཡོད་མ་རེད། ཡིན་ནའང་ཁོ་ཁ་ཤས་ལ་རྩུབ་པོ་བྱས། ཨ་ནི་གཟུགས་པོ་ལ་གནོད་བསྡད་མཁན། ཡང་ཁ་ཤས་རླུང་འདྲ་བོ་འཕེལ་མཁན། ཁ་ཤས་ཡང་ཕོ་བའི་མེ་དྲོད་དེ་ཚོ་ཉམས་ཡག་འདྲ་བོ་འདི་འདྲ་ཏོག་ཙམ་ཏོག་ཙམ་ཡོད་རེད་ར། འོ་འདི་འདྲའི་གི་རིགས་དེ་ཚོ་ལ་ཨ་ནི་ཁ་ཤས་དུག་འདོན་བྱེད་དགོས་ཡ། ཡང་ཁ་ཤས་བྱེད་མ་དགོས་མཁན། ཁ་ཤས་མ་བྱས་ནས་འགྲིག་མཁན། ཁ་ཤས་དུག་འདོན་མ་བྱས་ནས་དཔེ་འགྲིག་ཐབས་རྩ་བ་ཉིད་ནས་མེད་མཁན། འོ་འདི་འདྲའི་གི་ད་དུག་འདོན་འདི་ལ་ཌི་ཊོག་སི་ཕི་ཀེ་ཤན་འདི་ལ་ཨ་ནི་འོ་འདི་འདྲའི་མང་པོ་ཅིག་ཡོད་རེད་ར། འོ་འདི་ཡོད་རེད། དེ་ནས་ད་ང་ཨིན་ཇི་རུ་ཚིག་གཅིག་ཤིག་མ་བྱས་ན་འགྲིག་མི་འདུག་ར། ག་ས་གཅིག་དེ་རེད། དེ་all the detoxification of medicine are not same ར། ཚང་མ་གཅིག་པ་མ་རེད་ར། ག་རེ་ཟེར་ན་each and every medicinal plants ཟེར་རེད། ད་materials ཟེར་རེད་ར། Has a different way of detoxification and which we have to know precisely and ད་ག་ནང་བཞིན་གྱི་ཨ་ནི་we have to know properly before using the pharmaceutical products ཡ། སྔོན་ལ་ང་ཚོ་གཟབ་གཟབ་ཤེས་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་འདི་དེ་ད་ཌི་ཊོག་སི་ཕི་ཀེ་ཤན་ད་ད་ལྟ་ངེད་ཀྱི་ཊོ་པིག་འགྲོ་དགོས་དེ་འདི་རེད་ཤག་ར། དེ་ནས་འདིའི་གཞུག་དེ་ལ་smoothing of compound ཟེར་ཏེ། ད་འདི་ང་ཚོ་ག་རེ་ཟེར་ན་སྨན་ཁ་ཤས་ད་ནི་ངས་ལབ་སོང་རྩུབ་པོ་ཡོད་རེད། ཁ་ཤས་ད་སྔོ་དང་རིགས་དེ་ཚོ་མེ་དྲོད་ཉམས་ཀྱི་ཡོད་པ་དང་རླུང་འཕེལ་གྱི་ཡོད་པ་འདི་འདྲ་ཁ་ཤས་ཡོད་རེད་བ། ཚང་མ་ད་མེད་ན་ཡང་གཅིག་པ་ད་ཡོད་མ་རེད། ཚང་མ་གཅིག་པ་མ་རེད། ཡིན་ན་ད་འདི་འདྲ་ཡོད་མཁན་དེ་ཚོ་སྨན་འདི་ཏོག་ཙམ་འཇམ་པོ་བཟོས། ཨ་ནི་གཟུགས་པོ་ལ་ཡང་ཕན། ན་ཚ་ལ་ཡང་ཕན། ཡང་སའིཌ་ཨི་ཕེག་མེད་པ་བྱས་འདི་འདྲ་བཟོ་ཡ་ཆེད་དུ་ཨ་ནི་ཁ་སྒྱུར་དང་ཁ་འཛིན་དང་མང་པོ་སྤྲད་དགོས་ཡ་དེ་འདྲ། ད་ཨེམ་ཆི་ཡག་པོ་ཤེས་ཀྱི་ཡོད་ན་སྨན་སྦྱོར་གྱི་སྦྱོར་བ་ཤེས་ཀྱི་ཡོད་ན་ཨ་ནི་དཔེ་ཁོ་རང་སྨན་འདི་གི་དཔེ་ཕོག་ཐུག་མེད་པ་ཕན་ཆེན་པོ་ཡོད་པ་དཔེ་གཟུགས་པོ་ལ་ཕན་མཁན་ན་ཚ་ཕན་མཁན་ཚང་མ་ཕན་མཁན་ཡག་པོ་བཟོ་ཡ་ཡོད་ར། འོ་འདི་འདྲའི་རིགས་ཚོ་སྨན་འཇམ་པོ་བཟོ་ཡ་འདི་ལ་ད་smoothing of compound ཟེར་བ། འོ་འདི་ཅིག་ཀམ་པའུན་ཌི་སི་མུ་ཐི་བཟོ་ཡ་འཇམ་པོ་བཟོ་ར་ད་སྨན། འོ་འདི་འདྲ་ཅིག་རེད། དེ་ནས་སེ་བན་འདི་ཨ་ནི་appropriate compounding ཟེར་འདི་ད་ང་ཚོ་ཡིན་ཡ་འདི་འདྲ་ད་འཕྲོད་པར་བྱ་བ་ཟེར་འདི་རེད། འཕྲོད་པར་བྱ་བ་ཟེར་སྨན་བཟོ་དུས་ག་ལ་རོ་སྡེབ་ནུས་སྡེབ་ཞུ་རྗེས་སྡེབ་ནས་ཟེར་ནས་སྦྱོར་སྟངས་གསུམ་ཡོད་རེད་བ། གསུམ་ཡོད་རེད། ད་དེའི་ནང་ནས་རོ་སྡེབ་དང་ཞུ་རྗེས་ཀྱི་སྡེབ་ནས་ཆར་ཟེར་ཏེ་ང་ཚོ་ཁ་དཀའ་ལས་ཁག་པོ་དཔེ་རེད། གང་ཡིན་ཟེར་ན་རོ་དང་ཞུ་རྗེས་དེ་ང་ཚོ་བུ་རམ་མངར་མོ་རེད་ད་ཧ་གོ་གི་ར། ཡིན་ན་སྨན་ཚང་མ་མངར་མོ་ཡིན་སྐྱུར་མོ་ཡིན་ང་ཚོ་རོ་ཤིན་ཏུ་ཤིན་ཏུ་ཕྲ་བ་འདུག་ང་ཚོ་ཧ་གོ་གི་མ་རེད། ཧ་གོ་གི་མེད་པ་སོང་ཙང་ང་ཚོ་གི་འདི་རོ་མངར་མོ་རེད་སྐྱུར་མོ་རེད་ཟེར་ནས་སྨན་སྦྱར་ཐུབ་ཀྱི་མ་རེད། སྔས་མ་གི་ཨ་ནི་མི་དྲང་སྲོང་མི་མངོན་ཤེས་ཡོད་རྒྱུ་དེ་ཚོ་གི་ཨ་ནི་ཁོ་རང་པ་ཡེ་ཤེས་ཅན་གྱིས་གཟིགས་ནས་ཨ་ནི་ཁོ་རང་འདི་རོ་འདི་རེད་འདི་སྐྱུར་མོ་རེད་འདི་ཚ་བོ་རེད་འདི་འདི་རེད་འདི་ཕན་གསུངས་བཞག་རྒྱུ་རེད་མ་གཏོགས་ང་ཚོ་དེང་སང་མི་ཕལ་པ་གི་ལྟ་ན་རོ་ཚང་མ་ཇི་མ་ཇི་བཞིན་ཤེས་ཀྱི་ཡོད་མ་རེད་ར། དེ་ཡིན་པ་སོང་ཙང་རོ་སྡེབ་བྱ་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། ཁ་ཤས་ཨ་ནི་ཕན་གྱི་རེད་བསམ་རོ་ལ་ལྟ་ན་ཕན་གྱི་རེད་བསམ་ན་གནོད་སྡོད་མཁན་འདྲ་ཡོད་རེད་བ། འོ་དེ་འདྲ་ཡོད་རེད། བྱས་ཙང་ཡང་ཞུ་རྗེས་སྡེབ་ཟེར་དེ་དེ་ལས་ཀྱི་དཀའ་ལས་ཁག་ཡོད་རེད། ཞུ་རྗེས་ཟེར་དེ་ང་ཚོ་ཟ་ཚར་ནས་ནང་ལོགས་ཞུ་ཚར་ནས་ཨ་ནི་རོ་ཞིག་སླེབས་དགོས་རེད། དཔེ་དཀའ་ལས་ཁག་པོ་རེད། དེ་དཀའ་ལས་ཁག་པོ། ད་དེང་སང་ང་ཚོ་སྨན་བྱ་ཡ་དེ་ཚོ་མང་ཆེ་ནུས་སྡེབ་ཆགས་ཀྱི་ཡོད་རེད། ནུས་པ་དེ་ལ་བསམ་བཏང་གི་འདུག་ཨ། འདི་ཨ་ནི་སྲོག་རྩ་ལ་ཕན་དགོས་ན་ལི་ཤི་སྲོག་རྩའི་ནད་དང་གྲང་རླུང་ཟེར་ན་ལི་ཤི་གི་སྲོག་རྩའི་ནད་དང་གྲང་རླུང་ལ་ཕན་གྱི་འདུག་ཟེར་ནུས་པ་དེ་ལ་བརྟེན་ནས་ཨ་ནི་སྨན་སྦྱར་གྱི་འདུག་ཨ། འོ་ད་འདི་ཨ་ནི་ནུས་སྡེབ་ཟེར་དེ་ཆགས་ཡོད། ད་དེང་སང་སྨན་ཕལ་ཆེར་མང་ཆེ་དེ་ཨ་ནི་ནུས་སྡེབ་ཀྱི་ཐོག་ནས་འགྲོ་གི་འདུག་ར། འོ་ད་འདི་དེ་ག་གཅེས་པའི་ཡན་ལག་བདུན་དེ་ང་ད་ལན་ཁོ་རང་དང་ཡོད་སོང་ཙང་འདི་གི་ཡང་གསོ་བ་རིག་པའི་གི་detoxification of plants and herbs in གསོ་བ་རིག་པ། འོ་འདིའི་སྐོར་ལ་ཅིག་ཁོ་རང་ད་འདི་འདྲ་ཞིག་འདུག་བ་བསམ། གསོ་བ་རིག་པ་ལ་ཡང་མ་འདྲ་ཞིག་འདི་འདྲ་འདུག་བསམ་ཙང་འདི་འདྲའི་རྐྱེན་ཡང་ཆེད་དུ་ངས་ད་ཚག་ཚིག་འདྲ་བོ་ཞིག་བྲིས་ཤིང་། ད་དངོས་གཞི་འདི་ ཨ་ནི་ང་བོད་སྐད་ཐོག་ནས་བྱས་མ་གཏོགས་འདི་ཁ་ས་ཁོ་རང་ལབ་བདེ་པོ་འདྲ་པོ་ཅིག་མི་འདུག་བ། འདིའི་ཐོག་ནས་འདུག་བྱས་ཡིན། འདི་མ་སོང་ཙང་། I requested chairperson Dr. K. Jagannath ji just before the meeting. I will rest of my talk, I will speak in English, not in English but Tibetan, because there are many technical terms of Sowa Rigpa, which could not translate properly into English. So the audience may confuse what I am saying. So therefore, I will rest of the I will speak in Tibetan. So I got to say, okay, okay, thank you. ད་འདི་ང་ཚོ་འདི་རེད། ད་སྨན་གྱི་དུག་འདོན་ལག་ལེན་ཟེར། ད་ང་རང་ཨིན་ཇི་འདི་ཡང་དྲག་པོ་ཞེ་པོ་ཅིག་ཡོད་མ་རེད། དེ་སོང་ཙང་ཡང་ཏོག་ཙམ་ཁག་པོ་འདྲ་ཞིག་འདུག་ཨ་ནི་དོ་སྣང་བྱེད་ཀྱི་ཡོད་མ་རེད། ཨ་ནི་རྒྱ་གར་འགྲོ་ཡོད་མ་རེད། ཨ་ནི་མི་མཉམ་དུ་ལ་སྐད་ཆ་བཤད་ཡ་དེ་ག་འདི་ཡོད་མ་རེད་པ། ཨ་ནི་བེད་སྤྱོད་མ་བཏང་བྱས། ཨ་ནི་སྔས་མ་ད་ཨོ་སི་ཅིག་ཅོ་ཅོ་ཞུ་ལ་ཡོང་གི་མི་འདུག་ཨ་ནི་འདི་འཚེར་སྣང་འདྲ་བྱས། ཨ་ནི་འདིའི་སྐབས་ད་དུང་མང་ཚབ་ཀྱི་འདུག་ཨ་ནི་འདི་ལས་བོད་སྐད་དུ་བཤད་བཤད་ན་ཡག་ག་འདུག་ར། འདི་བྱས་ནས་བོད་སྐད་ཐོག་ལ་བཞག་བཞག་ད་ང་རང་ཚོའི་སྨན་གྱི་ནང་ལ་དུག་དང་ཕྲལ་བ་རྩ་སྡོང་པགས་རྐང་དུག་ཡལ་ག་ཚིགས་དུག་ངར་པ་ལོ་མའི་མེ་ཏོག་ཁུ་དུག་འབྲས་བུ་རིལ་བུ་ཞུ་ཁང་ཚི་བ་སོགས་ལ་དུག་མཁྲིས་པ་སྦུབས་དུག་ཤ་དོན་བབ་ཤིང་དུག་དུག་བྲལ་སྨན་ནི་སྦྱང་ཞིང་འཇུ་བ་ལ་ཟེར་འདི་འདྲའི་ཚིག་ཞིག་འདུག་ཨ། འོ་ད་འདི་ང་ཚོ་གི་medicinal plants and herbs ལ་ཨ་ནི་འདི་འདྲ་གསུང་གི་ཡོད་རེད། ད་འདི་ངས་འགྲེལ་བཤད་རྒྱག་དགོས་མི་འདུག་ར། ཁོ་རྩ་བའི་གི་དུག་དེ་པགས་པ་ལ་ཡོད་རེད། སྡོང་བུའི་དུག་དེ་རྐང་ལ་ཡོད་རེད། ཡལ་གའི་དུག་དེ་ཚིགས་ལ་ཡོད་རེད། ལོ་མའི་དུག་དེ་ངར་པ་ལ་ཡོད་རེད་ལབ་ར། རྐང་དེ་ལ། མེ་ཏོག་གི་དུག་དེ་ཕྱི་ལོགས་གོས་དེ་ལ་ཡོད། ལོ་མའི་དུག་དེ་ཨ་ནི་ཁ་ས་དེ་ངར་པ་དེ། ལོ་མའི་དུག་དེ་ངར་པ་ལ་ཡོད་རེད། ཞུ་ཁང་ཚི་བ་གསུམ་ལ་དུག་མེད་ཟེར། དུག་མེད་པ་དེ་མ་རེད། ག་རེ་ཡིན་ན་ཚང་མ་ལ་གནོད་པའི་ཆ་གཅིག་དང་ཕན་པའི་ཆ་གཉིས་ཡོད་རེད། ཡིན་ན་ཕན་པའི་ཆ་དེ་མང་ང་ཡོད་རེད། གནོད་པའི་ཆ་དེ་ཉུང་ཉུང་ཡོད་རྒྱུ་ཡོད་དུས་ཕན་གནོད་ཞེ་དྲག་སྟོན་དགོས་མ་རེད། བྱས་ཙང་ཁོ་མེད་པ་ནང་བཞིན་རྩིས་བཞག་གི་ཡོད་རེད། དེ་སོང་ཙང་ཞོ་ཁང་ཞོ་རྐང་ཚི་བ་གསུམ་ལ་དུག་ཡོད་མ་རེད་ཟེར་ར། ཨ་ནི་པགས་པའི་དུག་དེ་དྲེག་པ་བྱས། ཤ་ཡི་དུག་དེ་ཁ་ས་དེ་བར་ཤུན་གྱི་དུག་དེ་ཤ་ལྡན་དེ་བྱས། ཨ་ནི་འོ་དེ་འདྲ་ཡོད་རེད། ད་དུག་ཕྲལ་ན་དགོས་པ་ག་རེ་ཡོད་ཟེར་ན། ཨ་ནི་དུག་བྲལ་སྨན་ནི་སྦྱང་ཞིང་འཇུ་བ་ལ། ངས་ད་ནི་གང་དེ་ལ་ངས་ད་ལྟ་འདི་ཅི་འདུག་བ། ག་ས་འདུལ་སྦྱོང་གི་གལ་གནད་ལ་ཟེར་བ། Importance of detoxification ལ་ཟེར་བ། འོ་འདི་རེད། ད་detoxification ཡག་པོ་བྱས་པ་ཡིན་ན་ཨ་ནི་easily digest ལས་སླ་པོ་འཇུ་ཐུབ་ཡ། ཨ་ནི་སྨན་ཁོ་རང་smooth ཟེར་བ། ད་སྨན་འཇམ་པོ་ཆགས་ཡ། ཨ་ནི་རླུང་ལ་མ་གནོད་མཁན། ཨ་ནི་དེ་ནི་འདི་འདྲ་ཞིག་མང་པོ་ཡོད་རེད། ཨ་ནི་འོ་ད་འདི་སོང་ཙང་ང་ཚོ་གང་དུ་འོ་དེ་ལ་དུག་བྲལ་སྨན་ནི་སྦྱང་ཞིང་འཇུ་བ་ལ་ཟེར་ཞུ་བ། འོ་འདི་འདྲ་ཡོད་རེད། དུག་ཕྲལ་ན། ད་དུག་ཆེན་པོ་དེ་ཚོ་ད་དུག་མ་ཕྲལ་རང་ཕྲལ་རེད། ཐབས་ཤེས་མེད། དངུལ་ཆུ་འདྲ་བོ་ཡིན་ན་དུག་མ་ཕྲལ་སུ་ཞིག་ཟ་ཐུབ་མ་རེད། འཐུང་ཐུབ་མ་རེད་བ། ཡང་དུག་ཐོན་པ་ཡིན་ན་ཨ་ནི་ཕན་ཡོན་ཆེན་པོ་བསམ་གྱིས་མི་ཁྱབ་པ་ཡོད་སྲིད་པ་རེད། འོ་འདི་འདྲ་འདྲ་བོ་རེད། ད་ང་འདི་ན་དངོས་གཞི་གི་ངས་ཀྱི་འདི་བཤད་ཡ་དེ་ང་ད་ཁ་ཤས་ཁ་ཤས་ཅིག་ངས་འདི་འདྲ་བསམ་སོང་། ད་ཚང་མ་སྨན་ཚང་མ་ལ་དུག་འདོན་སྟངས་རེ་རེ་རེ་ཡོད་རེད། ཨ་ནི་ཚང་མ་ཤེས་ན་ཤེས་ཚོད་ཡོད་མ་རེད། ད་འདི་ནང་ནས་གལ་ཆེ་ཆེ་ད་དེ་ཞིག་སྟབས་བདེ་དེ་ཡང་སེམས་པ་ལ་འཇགས་བསྡད་ཡོད་ན་ཨ་ནི་ངས་ཁ་ཤས་ཅིག་ཞུས་ན་བསམ་སོང་ར། ད་འདི་ནང་ནས་དང་པོ་དེ་ཀོ་ཅི་ལ་ཟེར་ཁོ་ཁོ་རང་དུག་གི་ཏོག་ཙམ་དུག་ཡོད་རེད། ཤིང་སྡོང་གི་འབྲས་བུ་ར། ད་འདི་དུག་འདོན་བྱེད་དུས་ག་ལ་ང་ཚོ་རྒྱུན་དུ་ནས་ཨ་ནི་ལག་ལེན་མང་ཆེ་ལ་ག་རེ་བྱེད་དགོས་ལབ་ན། ཀོ་ཅི་ལ་དེ་འབྲས་བུ་དེ་ཨ་ནི་བྱེ་མ་ནང་ལ་བརྔོ། པགས་པ་བཤུ། ཡང་ཁ་ཤས་ཨ་ནི་དེ་ག་ས་འདི་ནང་ལ་མེ་ནང་ལ་འདུག་མེ་མུར་ལ་འདུག་སུ་སྐྲག་བྱས་ནས་ཨ་ནི་པགས་པ་བཤུ་འདུག་པགས་པ་མཁྲེགས་པོ་བཤུ་འདུག་བ། དེ་པགས་པ་མཁྲེགས་པོ་བཤུ་ཡོད་རེད། དེ་གང་དེ་དང་པོ་སུ་གཉིས་ཡོད་རྒྱུ་སུ་བ་དེ། པགས་པ་དཔེ་མཁྲེགས་པོ་ཡོད་རེད་བ། དེ་འདྲ་སོང་ཙང་ད་ང་ཚོ་སྔས་མ་ཡིན་ན་འདི་འདྲ་བྱེད་དུས་བ་ར། ཨ་ནི་པགས་པ་དེ་བཤུས། པགས་པ་དེ་བཤུས་ཚར་བའི་རྗེས་ལ་འོ་མ་ནང་ལ་བཙོ། འོ་མ་ནང་ལ་བཙོས་ནས་འོ་མ་འདི་ལ་དུག་ཡོད། ད་འདི་སེམས་ཅན་ལ་མ་སྤྲད་བྱས་ནས་ཨ་ནི་སེམས་ཅན་མ་འགྲོ་ཅིག་སའི་འོག་ལ་བཞག་པར་དུག་དེ་ཡོད་རེད་བ། འོ་དེ་འདྲ་བྱས། ཨ་ནི་འདིའི་གཞུག་དེ་ལ་ཨ་ནི་ད་དུག་བཏོན་ཚར་བ། ཨ་ནི་འདི་དེ་མར་ཞིབ་ཞིབ་བཟོ་སྐམ། ཨ་ནི་སྨན་ལ་བཏང་གི་ཡོད་རེད་བ། འོ་དེ་འདྲ་བྱེད་དགོས་རེད་བ། ད་ཡིན་ན་ཡང་དེང་སང་ད་ལས་སླ་ག་རེ་ཡོད་ལབ་ན། འདི་བྱས་ན་དཔེ་ཁག་པོ་ཡོད་རེད་བ། དེ་སོང་ཙང་ཁ་ཤས་འདི་འདྲ་བྱས་བཞག་ན་འགྲིག་གི་རེད། དཔེ་བདུན་ཕྲག་གཅིག་སྔས་ནས་ཀོ་ཅི་ལ་དེ་ཆུ་ལ་སྦངས་བཞག་ན་འགྲིག་གི་རེད་ད། བདུན་ཕྲག་གཅིག་སོང་ནས་ཀོ་ཅི་ལ་དེ་ཆུ་ལ་སྦངས་བཞག་ན། ཨ་ནི་བྱེ་མ་ཁོ་བདུན་ཕྲག་གཅིག་གཞུག་དེ་ལ་ཨ་ནི་འདུག་སེ་མར་འབྲས་བུ་ནང་གོ་གོ་ཞུ་བ་དེ་འདུག་བཙིར་དུས་ག་ལ་ཆུ་ལྟ་བུ་ནར་ནར་འདོན་གི་འགྲོ་བ། ཨ་ནི་འཇམ་པོ་འགྲོ་གཅིག་ཆགས་འདུག་ར། ད་དེ་དུས་ག་ལ་པགས་པ་བཤུས་ན་པགས་པ་ལས་སླ་པོ་དཔེ་བཤུ་ཐུབ་གི་རེད་ར། པགས་པ་བཤུ་ཐུབ་གི་རེད། ཨ་ནི་པགས་པ་དེ་བཤུ་དགོས་ར། པགས་པ་དེ་བཤུ། པགས་པ་དེ་བཤུས་ཚར། ཡང་འགའ་ཤས་ཀྱིས་ཡང་དང་པོ་ནས་ཁ་ཐུག་འོ་མ་ནང་ལ་བཙོ་མཁན་ཡོད་རེད། ཨ་ནི་ད་འདུག་མ་བྱས་བྱས་ཨ་ནི་པགས་པ་དེ་བཤུས། པགས་པ་དེ་བཤུས་ཚར་བའི་རྗེས་ལ་འོ་མ་ནང་ལ་བཙོས། ཡང་ད་ནི་གོང་ནང་བཞིན་བྱས་ན་འགྲིག་གི་ར། ཡང་དེང་སང་ཡང་འདི་འདྲ་བྱེད་ཀྱི་འདུག་མང་པོ་ཞིག་འདི་བྱེད་ཀྱི་རེད། ཕ་གི་ཀོ་ཅི་ལ་དེ་ད་ཆུ་ནང་ལ་སྦང་གི་ཡོད་ན་རེད། མེའི་ནང་ལ་སྐྲག་གི་ཡོད་ན་རེད། ག་རེ་བྱེད་ཀྱི་ཡོད་ན། ད་བྱེ་མ་ནང་ལ་བརྔོ་གི་ཡོད་ན་ག་རེ་བྱེད་ན། འདི་ག་ས། འདི་བྱས་འདི་ད་ག་ས་འདི་མ་བྱས་བྱས་དང་པོ་སྔས་ལ་དང་པོ་ཁོ་རང་ནས་ཨ་ནི་ཕ་གི་ཀོ་ཅི་ལ་དེ་ཚུར་འཁྱེར་ཡོང་། རས་ནང་ལ་བཏུམ། ཁ་བསྡམས། ང་ཚོ་རིན་ཆེན་རིགས་གཟུགས་དང་འདི་ནང་བཞིན་ཁ་བསྡམས། ཁ་བསྡམས་ནས་ཨ་ནི་ཧ་ཡང་གི་སྒང་ལ་ཤིང་ཞིག་འདི་འདྲས་བཏང་། ཤིང་འདི་འདྲས་བཏང་ནས་ཨ་ནི་འདི་ལ་འདུག་སེ་མར་ཆང་ཆང་ཁོ་ཚོ་འགྲོ་ལ་ཡོང་ད་ལབ་འདུག་རྒྱ་གར་གྱི་ན། དེ་འདྲས་བྱས་ནས་ཨ་ནི་མར་འོ་མ་དེ་ཐིམ་འདི་ཁ་ས་ཁོ་འདི་ཐུམ་སུ་ཅིག་བླུགས། ཨ་ནི་བསྐོལ། བསྐོལ་ནས་ཨ་ནི་ཆུ་ཚོད་6་ཙམ་ནས་བསྐོལ་བཞག་དགོས་རེད། དེའི་ཉིན་མོ་དེ་ཨ་ནི་ཆུ་ཚོད་6་བསྐོལ་དེ་མཚན་གང་བསྙལ་ནས་བཞག་ཆོག་ད་སང་ཉིན་དེ་འོ་མ་དེ་ཡག་པོ་བཀྲུས་རེད་བ། ཨ་ནི་པགས་པ་དེ་བཤུས། ཨ་ནི་པགས་པ་དེ་བཤུས་ནས། ད་སྔས་མ་ང་ཚོ་ལག་ལེན་ནང་ལ་མང་ཆེ་བྱེད་ཀྱི་ཡོད་མ་རེད། ད་དངོས་གནས་འདྲ་བོ་དེ་འདི་ཀོ་ཅི་ལ་ད་ཁྱེད་ཚང་མ་ཀོ་ཅི་ལ་ཅིག་རེད། ཀོ་ཅི་ལ་འདི་འདྲས་སྦྱར་བསྡད་ར། ཀོ་ཅི་ལ་འདི་འདྲས་བཤུ་ཡ་རེད་འདུག་སེ་མ། འདི་འདྲས་མ་ཀོ་ཅི་ལ་དུམ་བུ་ལ་ཕྲལ་ཡ་རེད། གྲི་གི་འདུག་སེ་པགས་ཡ་བཤུ་ཡ་རེད་འདུག་སེ། བཤུ་དུས་ག་ལ་ཁོ་འདི་འདྲས་བྱས་འདུག་བ། འདི་འདྲས་བྱེད་དུས་འདིའི་ནང་ནས་ཨ་ནི་ཕ་གི་དཀར་པོ་ཆུང་ཆུང་ཞིག་འདུག་བ། འདིའི་ཟུར་འདི་ལ། འོ་འདི་འདྲས། ཐུར་མ་ནང་བཞིན་ཆིན་ཆིན་བྱས་རུང་མགོ་འདི་འདྲས་རྡོག་རྡོག་བྱས། ཁོ་ལ་ཡུ་བ་བྱེད་རྒྱུ་བྱས་རེད། ཕ་གི་ཡུ་བ་དེ་ཡག་པོ་མཐོང་གི་མི་འདུག་བ། དཀར་པོ་རེ་ཆིན་ཆིན་ཞིག་འདུག་བ། འོ་ད་འདི་དུག་ཡོད། འདི་ཚོ་ཕར་བཏོན་དགོས་རེད། ད་སྔས་མ་ཡིན་ན་མང་པོ་ཅིག་དུག་བཏོན་དགོས་མ་རེད་བ། འོ་འདི་འདྲས་བྱེད་དགོས། ད་བྱས་ཙང་ཀོ་ཅི་ལ་དུག་བཏོན་དུས་ག་ལ། གང་ཅི་མདོར་ན། པགས་པ་བཤུ་དགོས་ཡ། འོ་མའི་ནང་ལ་བཙོ་དགོས་ཡ། ནང་གི་ཕ་གི་འབྲུ་རེ་བ་ཞིག་འདུག་བ། ཆིན་ཆིན་ཞིག་ཐོན་གྱི་རེད་པ། རྗེས་མ་ཁྱེད་རང་ཚོ་ལྟ་ད་ར་དཀྱིལ་འདུག་པགས་པ་རེད་ད། དཀྱིལ་འདུག་ཁ་བཤག་བཏང་ད། འོ་འདི་ཆིན་ཆིན་ཞིག་མ་གཏོགས་ཡོད་མ་རེད། སྐྲ་པོ་ཞིག་མ་གཏོགས་འདི་བཏོན། འོ་འདི་བྱས་ན་ད་ཀོ་ཅི་ལ་དུག་འདོན་བྱེད་དུས་ག་ལ། གཙོ་བོ་འདྲ་བོ་དེ་འོ་འདི་བྱེད་དགོས། ཡིན་ན་ཡང་ཀོ་ཅི་ལ་ཚང་མ་དུག་བཏོན་དགོས་མ་རེད། ཀོ་ཅི་ལ་དུག་ད་ཡོད་རེད་བ། ཡིན་ན་ཡང་འདི་འདྲའི་དུག་བཏོན་ཡ་དེ་ག་ཟེར་ན་ཕོ་བ་གི་ན་ཚ། དཔེར་ན་ཟླ་ཤས་སོ་དང་ཕོ་བའི་སྨན་དང་འདི་འདྲའི་རིགས་དུག་བཏོན་དགོས་རེད། ད་འདི་མིན་པ་ཅིག་ཁྲག་རླུང་གི་ན་ཚ། སྟོད་འཚངས་ཀྱི་ན་ཚ། འདི་འདྲའི་རིགས་འདུག་བ། འདི་འདྲའི་རིགས་དེ་ཚོ་ལ་དཔེར་ན་ཀོ་ཅི་13་སོགས་རེད། འདི་ཚོའི་རིགས་དེ་ཚོ་ལ་ཨ་ནི་དུག་བཏོན་དགོས་མ་རེད། ཤར་རྒྱག་རྒྱབ་བཞག་ན་པགས་པ་དང་བཅས་པ་རྒྱབ་བཞག་ན་དཔེ་ཕན་པོ་ཡོད་རེད། ཨ་ནི་ཁ་ཤས་དེ་འདི་ཀོ་ཅི་ལ་པགས་པ་དེ་བཤུས། པགས་པ་དེ་བཤུས་ནས་པགས་པ་ཁོ་རང་མ་ནུ་བཞི་ཐང་ལས་བྱ་འདིའི་ནང་བླུགས། ཀོ་ཅི་ལྔ་ཐང་ཟེར་ནས་ཁྲག་རླུང་སྟོད་འཚངས་འདི་ནི་ཕན་པོ་ཡོད་ར། འོ་འདི་རེད་ཟེར་གི་རེད། བྱས་ཙང་ཀོ་ཅི་ལ་དེ་ང་ཚོ་ལག་ལེན་ལ་ཏོག་ཙམ་ཏོག་ཙམ་བྱེད་ཀྱི་ཡོད་རེད། ཡིན་ན་དུག་འདོན་བྱེད་སྟངས་འདྲ་མ་འདྲ་ཁ་ཤས་ཀྱིས་ད་ཅིག་ཏག་ཏག་མ་བྱུང་འདི་ཡོང་གི་ཡོད་ར། འོ་འདི་འདྲ་འདྲ་བོ་ཅིག་རེད། ཡིན་ན་ཡང་ད་ཁྲག་རླུང་སྟོད་འཚངས་སོགས་འདི་ཚོའི་རིགས་དེ་ཚོ་ལ་ཀོ་ཅི་ལ་དུག་འདོན་དགོས་ཀྱི་ཡོད་མ་རེད། འདིའི་ལོ་རྒྱུས་ཅིག་དཔེར་ན་ང་ད་ང་ལབ་བཤད་ན་འགྲིག་ར། སྔས་མ་ང་སོ་སོ་གི་ལག་ལེན་བྱེད་དུས་ག་ལ་ཨ་ནི་ཉམས་མྱོང་སླེབས་ཀྱི་འདུག་བ། འདི་ནི་ཡོང་གི་འདུག་སྔས་མ་ང་སྨན་རྩིས་ཁང་སྨན་བཅོས་ཁང་ཡོད་དུས་ག་ལ་རྒན་བསྟན་འཛིན་རྣམ་རྒྱལ་ལ་ཞུ་བའི་སྐབས་དུ་ལ། འཇང་བཀྲ་ཤིས་ལགས་བྱས། ཨེམ་ཆི་སྤེན་པ་ལགས་བྱས། ཨ་ནི་བསྟན་བདེ་ཆེན་ལགས། ང་ཚོ་བཞི་ད་ལས་ཀ་བྱེད་མཁན་འགྲོ། ཨེམ་ཆི་བཞི་འགྲོ། ད་ང་ཚོ་ཐོན་ཚར་སོང་ལ་ཨ་ནི་འདི་ནང་ལས་ཀ་ལོ་གཅིག་གཉིས་འགྲོ་དགོས་ཀྱི་འདི་འདྲས་བྱས་དུས་སྐབས་དུ་ལ་ཉི་མ་གཅིག་ང་ཚོ་གི་ད་དོ་སྣང་ཞེ་དྲག་མེད་པ་ཅིག་སྔས་ནས་སྨན་བཅོས་ལ་དོ་སྣང་ཞེ་དྲག་བྱེད་དགོས་མ་རེད་པ། ཨ་ནི་ཟླ་ཤས་ཇ་ག་ས་འདི་མ་རེད། ཀོ་ཅི་13་ཇ། ཀོ་ཅི་13་སྦྱར་དུས་ག་ལ་ང་ཚོ་ཀོ་ཅི་ལ་བླུགས་རེད། རྒན་ལགས་ཕེབས་སོང་ན་ག་རེ་བླུགས་སོང་། འདི་ག་རེ་ཟེར། ཀོ་ཅི་13་རེད། འདི་ནང་ང་ཚོ་སྨན་ད་ལྟ་ག་ས་འདི་ཀོ་ཅི་ལ་པགས་པ་བཤུས་དུག་འདོན་རྒྱུ་དེ་བླུགས་བཞག་རེད། འདི་འགྲིག་གི་མ་རེད། འདི་རེ་རེ་རེ་དྲུག་ནས་བཏོན་དགོས། ང་ཚོ་ཚང་མ་རེ་རེ་བཏོན། ད་འདིའི་ནང་དུ་ག་ལ་སོ་སོ་གི་སྣ་ཁུང་བཏབ་ར། ཨ་ནི་གསལ་པོ་བསྡད་ཀྱི་ར། འོ་འདི་འདྲའི་སོ་སོ་གི་ལག་ལེན་བྱེད་དུས་ག་ལ་མིག་གིས་མཐོང་བ་ཙམ་གྱིས་ཕན་གྱི་མ་རེད། སོ་སོ་དངོས་སུ་བྱེད་དགོས་རེད། བྱེད་དུས་ག་ལ་ཨ་ནི་སོ་སོ་ལ་ཚོར་བ་ཞིག་སླེབས་ཀྱི་རེད། ཚོར་བ་དེ་སླེབས་སོང་ན་མ་འོངས་པ་ལ་ཨ་ནི་ཡག་པོ་ཤེས་བསྡད་ཀྱི་རེད། འོ་འདི་འདྲའི་འདྲ་བོ་ཅིག་རེད། འོ་འདི་གཅིག་རེད། ཀོ་ཅི་ལ་ཟེར་ཏེ་ད་ང་མང་པོ་ཡང་དུས་ཚོད་འདི་འདང་མི་འདུག་ད་ཟངས་ཐལ་དེ་ཡང་མི་མང་པོ་ཅིག་བེད་སྤྱོད་གཏོང་གི་འདུག་འདི་སོང་ཙང་ད་ང་འདི་ལ་ཞེ་པོ་ཅིག་ད་འདི་བྱེད་ཐུབ་མ་སོང་། ཟངས་ཁོ་རང་དྲང་ཤོག་རེད། ད་འདི་ཟངས་ཙབ་ཀྲབ་ཀྲབ་བཟོ་འདུག་རིང་ཐུང་འདི་བྱས་སྦོམ་ལོས་ཡ་ད་ག་སེ་འདི་འདྲས་བཟོས། ཨ་ནི་ཁོ་དང་པོ་ང་ལ་དུག་འདོན་ཡེ་ཅིག་བྱེད་དགོས་ར། དུག་འདོན་དུས་ག་ལ་སྐྱུར་གསུམ་གྱི་ཆུ་ནང་ལ་ར། ཆང་དང་མཚུར་གཉིས་ཀྱི་ཆུ། སྟར་བུ་གི་ཆུ། སྐྱུར་གསུམ་གྱི་ཆུ་ལབ་ར། དེའི་ནང་ལ་ཐེངས་མ་གསུམ་བཙོ་དགོས་རེད། འདིའི་གཞུག་དེ་ལ་ཨ་ནི་ཆང་སྐྱུར་པོའི་ནང་ལ་སྟར་བུ་བླུགས་བྱས་ནས་ཐེངས་མ་གསུམ་བཙོ་དགོས་རེད། ཐེངས་གསུམ་འགྲོ་དུས་དང་པོ་དེ་དུག་འདོན་བྱས། གཉིས་པ་དེ་དབྱེ་ཕྱེ་དེ་རེད་ར། འདིའི་གཞུག་དེ་ལ་ཨ་ནི་ག་རེ་ཟ་དེ་སྐྱོ་མ་དང་འདི་བར་ལ་བཀྲུ་ཡ་དེ་ཚོ་ཚང་མ་བྱེད་དགོས་རེད། ད་འདིའི་གཞུག་དེ་ལ་ཨ་ནི་ཕ་གི་ག་རེ་ཟ་རང་མཉམ་གྱི་ཚ་ལ་ཞིབ་ཞིབ། ཁོ་རང་གི་ལྗིད་ཁོག་ག་ཚོད་ཡོད་ན། ཟངས་ག་ཚོད་ལྗིད་ཁོག་ཡོད་ན་འདི་གི་ཉིས་འགྱུར་བྱས་ར། ཌ་བལ་འདི་ལ་ཨ་ནི་མུ་ཟི་བྱས། འདི་ཕྱེ་མ་བཟོ། ཆུ་གི་སྐྱོ་མ་བཟོ། ཨ་ནི་འདུག་སེ་མ་ག་ས་ད་འདི་ཡོད་ར་བ། ཟངས་རེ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 ་ཟངས་ཤོག་རེ་རེ་ལ་འདུག་བྱུགས་ནས་ཡང་ཟངས་ཤོག་གཅིག་བཞག་ཡང་དྲུག་ཡང་ཟངས་ཤོག་ལ་བྱུགས་འདུག་ཨ་ནི་ངས་ནི་བགོ་བཤའ་རྒྱག་དགོས་ར། པགས་དེ་པགས་བགོ་བཤའ་མ་བརྒྱབ་ན་ཨ་ནི་ཏག་ཏག་སྙོམས་པོ་ཡོང་གི་མ་རེད། བགོ་བཤའ་རྒྱབ། ཟངས་ཤོག་བྱུག་བགོ་བཤའ་རྒྱབ། ཨ་ནི་འདུག་སེ་བྱེད་དུས་ག་ལ་ཨ་ནི་རས་ཀྱིས་བཏུམ། འདི་ལ་སྐུད་པ་གིས་བསྡམས། ཨ་ནི་ང་ཚོ་དཔེ་ཆ་ནང་བཞིན་ཆགས་འགྲོ་གི་ར། ཨ་ནི་འདི་སྐམ། སྐམ་ཚར་བའི་རྗེས་ལ་ཨ་ནི་དེ་མ་འབུ་སྲེག་བཏང་དགོས་རེད། སླ་ང་ནང་ལ་དུ་བ་མ་ཤོར། རླུང་མ་ཤོར། སླ་ང་ཁ་བོ་ཡོད་ན་རེད། ག་རེ་ཁ་སྦྱར་རྒྱུ་འདི་ནང་ལ་ཨ་ནི་ཆུ་ཚོད་3-4་བཀྲག་རེད་བ། ཨ་ནི་རྗེས་མ་ཁ་ཕྱེ་ནས་ལྟ་དུས་ག་ལ་ཨ་ནི་ཁྲིག་གེ་བསྡད་བསྡད་ཀྱི་རེད། ཨ་ནི་འདུག་ལྕགས་ཐུག་ཁྲོག་ཁྲོག་སོང་བས་ཁྲིག་གེ་ཡོད་རེད། ད་དེ་དུས་ག་ལ་ཨ་ནི་ཟངས་ཐལ་སྤེལ་དགོས། ཨ་ནི་དེ་ཨ་ནི་རྗེས་མ་སྨན་ལ་བཏང་ནས་ཨ་ནི་ཟངས་ཐལ་25་ལ་སོགས་པ། ཟངས་ཐལ་26་ལ་སོགས་པ། ད་གློ་བ་གི་ན་ཚ་གློ་ནད་ན་ཚ་འདི་ཚོ་ལ་དཔེ་མི་སྲིད་ཕན་པོ་ཡོད་རེད་ཟེར་གི་རེད། འོ་འདི་འདྲ་འདྲ་བོ་ཞིག་རེད། ད་མདོར་བསྡུས་འདྲ་བོ་ཞིག་ཨ་ནི་ཚ་ལ་དེ་ད་མི་ཞེ་དྲག་མ་ལ་འགྲིག་འདུག་ཚ་ལ་བརྔོ་ཡ་རེད་བ། ཚ་ལ་ཁོ་ཀ་ར་ཏ་ཚོ་མ་འགྲོ་འདུག་བ། ཁོ་དུང་དུང་དུས་ག་ལ་སླ་ང་ནང་དངུལ་ཐུག་མང་པོ་བླུག་ཡ་མེད་རེད། མང་པོ་བླུགས་སོང་ན་ངེད་ཀྱི་སྦ་ར་གང་འདྲ་བོ་ཅིག་འདི་བག་ལེབ་རྒྱག་ས་འདིའི་ནང་ལ་སྦ་ར་གང་བླུགས་བྱས་ནས་ངས་ཕྱེད་ཀ་ཅིག་ད་གང་འཚམ་ཅིག་ནས་ལུས་ནས་བརླག་ཁོ་རང་ཁེགས་མ་རེད། ཁོ་ག་ཟེར་ན་ཉུང་ཉུང་ཅིག་རེད། ཞེ་པོ་མང་པོ་འཕེལ་ཡོང་གི་ར། ཞིབ་བཟོ་རེད། ཨ་ནི་མང་པོ་ཞེ་པོ་འཕེལ་ཡོང་དུས་ལུས་འགྲོ་གི་ར། ལུས་འགྲོ་དུས་ག་ལ་ཨ་ནི་བརླག་ཁེག་མ་རེད། དེ་མ་སོང་ཙང་ཉུང་ཉུང་ཅིག་ཞིབ་ཞིབ་བཟོ། ཨ་ནི་འདི་དེ་མ་དཀྲུག་དཀྲུག་བཏང་གི་བཏང་གི་བྱས་ནས་ཨ་ནི་ག་ལེ་ག་ལེ་ཁོ་འབོ་ཡོང་གི་འདུག་ཨ་ནི་ང་ཚོ་དེང་སང་ཅ་ལག་གསར་པ་དེ་ནི་ཡོང་དུས་དཀྱིལ་ལ་ག་རེ་ཟ་ཅིག་འདུག་ཅིག་ཡོད་དེ་དཀར་པོ་ཞིག་བླུག་གི་ཡོད། འོ་དེ་འདི་འདྲ་བོ་ཅིག་སླེབས་ཆགས་འདུག་ཡང་པོ་ཡང་པོ་འབོ་དུ་འགྱོ། དེ་ཆགས་སོང་ནས་ཨ་ནི་ད་ཁོ་དུག་ཐོན་པ་ཁོ་ཆུ་མཆོད་ནས་འགྲིག་གི་རེད། འདི་འདྲ་འདྲ་བོ་རེད། ཨ་ནི་ཕ་གི་ད་ལྟ་འཇམ་འདྲེད་དེ་ཡང་དེ་ནང་བཞིན་རེད། ད་ང་ཚོ་མང་པོ་ཅིག་བྱས་ཚར་བ་བྱེ་མ་ནང་ལ་སྔོ་ཚག་ཚག་སོང་ནས་སླེབས་འོང་དུས་ཨ་ནི་ཁོ་ཏོག་ཙམ་མར་ཚིག་འགྲོ་དུས་ཨ་ནི་མར་ལམ་སང་དུང་འདི་ནང་ལོགས་འབྲུ་འདི་དང་ཕྱི་པགས་པ་དེ་གཡུག་བཞག་ན་ཨ་ནི་ད་ག་རང་འཐུས་འགྲོ་གི་རེད། འོ་འདི་འདྲ་འདྲ་བོ་རེད། ད་ནང་བཞིན་གྱི་དཔེར་ན་ཤ་རུས་འདྲ་བོ་ཡིན་ན། ང་ཚོ་མང་ཆེ་གསོ་བ་རིག་པ་ནང་ལ་མང་ཆེ་ཤ་རུས་ཧར་སྲེག་བྱེད་ཀྱི་ཡོད་རེད། ད་འདིའི་ཚབ་ལ་ཨ་ནི་དང་པོ་ཧར་སྲེག་ཅིག་བཏང་། ཡང་མེད་ན་ཆུང་ཆུང་བཟོ། ཨ་ནི་ཕ་གི་འབུབ་སྲེག་བཏང་ན་ཡག་པོ་ཡོད་རེད། མང་ཆེ་འབུབ་སྲེག་བཏང་ཕྱག་ལེན་ཡོད་རེད། གཞུང་མང་པོ་ནང་ལ་ཡང་འདི་འདྲ་ཡོད་རེད། རྙིང་པ་ནང་ལ་འབུབ་སྲེག་བཏང་བ་ཡིན་ན་ཨ་ནི་ད་ལྟ་ནིམ་བུ་དང་འདི་འདྲའི་ཁུ་བ་ནང་ལ་བཀྲུ། ཨ་ནི་ཕ་གི་ཞིབ་ཞིབ་བཟོ། དང་པོ་ཁྲོ་མ་ཅིག་སྐྲག་དགོས་ར། སྐྲག་ནས་ནིམ་བུ་ཁུ་བ་ནང་བླུགས། ཨ་ནི་མར་འཕང་ལོ་ནང་བཞིན་སྒོར་སྒོར་བཟོ་དང་སྐམ། སྐམ་ནས་རྫ་མ་ནང་བླུགས། རྫ་མ་ནང་བླུགས་བྱས་ནས་ཨ་ནི་མེ་སྲེག་བཏང་། འདི་ཐེངས་མ་གཅིག་གཉིས་མ་རེད། ཐེངས་མ་མང་པོ་བྱས་ནས་ཨ་ནི་གང་འཚམ་བྱས་ནས་དཀར་སང་ཆགས་འགྲོ་རེད། ཨ་ནི་ཡག་པོ་ཡོད་རེད། ཡང་ང་ཚོ་དེང་སང་ཐེངས་མ་གཅིག་སྐྲག་ན་དཀར་པོ་ཆགས་ཀྱི་མ་རེད་ར། ཨ་ནི་ནག་པོ་ཡོད་རེད། ནག་པོ་དེ་དུག་ཡིན་ཟེར་བ་རྩ་བ་ཉིད་བཏང་ཆོག་གི་མ་རེད་པ། བྱས་ཙང་ཁོ་རང་ལ་ཡང་འོ་དེ་ནི་ཨ་ནི་ཕ་གི་རྡོ་དྲེག་འདྲ་པོ་ཡིན་ན། གླ་རྩི་ཏོག་ཙམ་ཆུ་འདྲ་པོ་ཏོག་ཙམ་གཏོར། ཨ་ནི་སླ་ང་ནང་ལ་བརྔོས་བྱེད་དགོས་རེད། ཨ་ནི་ཞེ་དྲག་གལ་ཡོད་མ་རེད། དུག་གི་ན་ཚར་ཕན་པོ་ཡོད་ར། ད་འདི་ནང་བཞིན་བྱས་ནས་སེ་རུ་དེ་ཚོའི་ལས་ལ་སེ་རུ་དེ་དཀོན་པོ་རེད། བླུག་གི་མ་རེད། ད་སེ་རུ་ཚ་མང་ཆེ་ཤོས་བླུག་དགོས་ར། ཅང་སེ་རུ་ཡིན་ན་ཡང་བྱེ་མ་ནང་ལ་བརྔོ་དགོས་རེད། ཆུང་ཆུང་བཟོ། བྱེ་མ་ནང་ལ་བརྔོ། བརྔོ་ཚར་བའི་རྗེས་ལ་ཨ་ནི་སོ་རབ་ཆགས་ར། སོ་རབ་ཆགས་དུས་ག་ལ་ཨ་ནི་བརྡུང་། བརྡུངས་ནས་ཨ་ནི་ཆུ་ཏོག་ཙམ་བླུགས་ནས་དཀྲུག་དཀྲུག་བཏང་ནས་ཨ་ནི་སེ་རུ་ཆུ་དར་ཟེར་ནས་དཔེ་ཆུ་གི་དར་ཏུ་ཏུ་གང་འཚམ་ཅིག་ནས་དཔེ་སྐྱོ་མ་ཆགས། ཨ་ནི་གང་འཚམ་ཆུ་བླུག་བླུག་སྐྱོ་མ་འདྲ། གང་འཚམ་ཅིག་ནས་དཔེ་ཞིབ་པོ་ཞིབ་པོ་ཆགས་ཀྱི་ར། ཨ་ནི་འཕང་ལོ་སོགས་སྐམ། ཨ་ནི་སྨན་ལ་ག་དུས་ཡིན་ན་རྒྱག་ན་རྒྱག་ཆོག་པ། འདི་ཚོ་རིན་ཆེན་ལ་མ་གཏོགས་དཀྱུས་མ་ཚང་མ་ལ་རྒྱག་གི་མ་རེད་པ། འོ་དེ་རེད། བྱས་ཙང་སེ་རུ་མེད་ན་མང་ཆེ་ཤ་རུ་རྒྱག་དགོས། དེ་འདྲ་རེད་པ། དེ་འདྲ་རེད། ད་ཅོང་ཞི་དེ་དུག་འདོན་ཚ་དུས་གྲང་དུས་ད་ནི་ཅོང་ཞི་དགོས་དུས་ད་མང་པོ་ཞིག་འདུག་པ། མང་པོ་ཞིག་ད་མང་ཆེ་ཤེས་ཡོད་འགྲོ་ར། འདི་སོང་ཙང་ང་ཚང་མ་ལབ་ཡ་མེད་ར། ད་ཅོང་ཞི་དགོས་དུས་ཁྱེད་ཚོ་མ་ཅོང་ཞི་གང་ད་ཟླ་འོད་དེ་ཚོ་ནི་རྟག་པར་བཟོ་གི་ཡོད། ཚ་དུས་དེ་ཚོ་མང་པོ་བཟོ་གི་ཡོད་ར། དེ་ཚོ་ལ་དགོས་དུས་ཅོང་ཞི་དགོས་དུས་བྱེད་དུས་ཁྱེད་ཚོ་ཚང་མ་བཟོ་གི་ཡོད་རེད། ཡིན་ན་ཡང་གནད་འགག་ག་རེ་འདུག་ལབ་ན། ཅོང་ཞི་དགོས་དུས་བཟོ་དུས་ག་ལ་ཅོང་ཞི་ཁ་ཤས་ཅིག་རེད་བ། ཨ་ནི་མེ་སྲེག་ཐུབ་ཀྱི་མ་རེད། ཅོང་ཞི་དགོས་དུས་བཟོ་དུས་ག་ལ་ཅོང་ཞི་དགོས་དུས་མེ་ནང་སྲེག་དགོས་ར། མེ་ནང་སྲེག་ན་མར་མར་རྐྱང་ཆགས་སོང་། འོ་མ་དང་ཆུ་དང་ད་ར་ནང་བླུག་དགོས་ར། བླུག་དུས་ཞི་གི་འདུག་བ། ཁ་ཤས་ཞི་གི་མ་རེད། ཁ་ཤས་དེ་མེའི་ནང་འདུག་སེ་བླུག་པ་དང་ཅོང་ཞི་ཁྱད་པར་ཡོད་རེད། ཅོང་ཞི་ཁ་ཤས་འོད་ཡོད་རྒྱུ་དང་དེ་འཇམ་པོ་རེ་ཡོད་རེད། མེ་ནང་བླུག་པ་དང་ཕག་ཕག་ཟེར་ནས་ཡར་ཡོང་གི་རེད། དེ་འདྲ་ཡིན་ན་བཟོ་ཐུབ་ཐུབ་ཀྱི་མི་འདུག་བ། ཨ་ནི་གཞན་དག་ཅོང་ཞི་ཁ་ཤས་ཨ་ནི་མཁྲེགས་པོ་དེ་ཚོ་དཔེ་ཚིག་ནས་དམར་ཧྲང་ངེ་ཡག་པོ་ཆགས་ཀྱི་རེད་བ། ཨ་ནི་ཆུའི་ནང་བླུགས་སོང་ནས་ཨ་ནི་དཔེ་ཚང་མ་སྐྱོ་མ་ནང་བཞིན་འདམ་བག་ནང་བཞིན་ཆགས་འགྲོ་དུས་ཨ་ནི་དཀྲུག་དཀྲུག་ཅིག་བཏང་། དཀྲུག་དཀྲུག་ཡག་པོ་ཞིག་བཏང་། ཨ་ནི་རས་ཀྱི་ཚགས་བརྒྱབ། ཨ་ནི་ཁུ་བ་དུ་བ་ལ་བབས་ཀྱི་རེད་བ། ཨ་ནི་འདི་དེ་མ་པ་གར་ས་སྐམ་ན་ཨ་ནི་ཆུ་དེ་གྲུང་དུ་བཅུག་པ་ཟེར་ར། ཆུ་དེ་གང་ལ་སླེབས་ཀྱི་རེད། འདམ་བག་ཐིག་སླེབས་ཀྱི་ར། ཆུ་གང་ནས་མར་ཤོར་ཐིག་གི་འདམ་བག་ཨ་ནི་ཅོང་ཞི་དགོས་དུས་ཟེར་ནས་སྐྲན་ཞི་ཡལ་སོགས་མང་པོ་ལ་ཕན་པོ་ཡོད་རེད་བ། དེ་འདྲ་འདྲ་བ་རེད། ཡིན་ན་ཡང་འདི་བཟོ་ཡ་ལ་གནམ་གཤིས་ཀྱི་ཁྱད་པར་ཡོད་རེད། ས་ཆ་ཁ་ཤས་ལ་ཅིག་མ་སྨུག་པ་དང་དེ་འདྲ་མང་པོ་ཡོད་དུས་ག་ལ་ཁོ་སྐམ་མ་ཐུབ་བྱས་ནས་ཡང་བདག་ཉིད་མ་བྱས་ལ་མང་པོ་དེ་ག་འདྲ་ཡོད་རེད། འོ་འདི་ཚོ་ཡང་ལྟ་གི་ལྟ་གི་བྱེད་དགོས། འོ་དེ་འདྲ་རེད་ཤག་བྱས་ཙང་ང་ད་ཅོང་ཞི་གི་ལག་ལེན་ཚང་མ་མ་ལབ་ནས་འགྲིག་ར། ད་ཁྱེད་ཚོ་མང་པོ་ཅིག་ཤེས་ཡོད་རུང་ང་ད་ནང་བཞིན་མུ་ཟི་ཞིག་འདུག་བ། མུ་ཟི་དེ་ང་ཚོ་མང་ཆེ་དུག་ད་མུ་ཟི་གི་དུག་ག་འདྲས་ཐོན་པ་ཚད་འདྲ་བོ་དེ་ག་རེ་ཟེར་ན། ཁོའི་དྲི་མ་ཡོད་ར། མུ་ཟི་དྲི་མ་སྡུག་ཅག་ཡོད་ར། མདོག་དེ་སེར་པོ་ཡོད་ར་བ། མུ་ཟི་གི་མདོག་དེ་དཀར་པོ་འདྲ་བོ་དེ་ཆགས། ཨ་ནི་དྲི་མ་འདི་ཨ་ནི་སྡུག་ཅག་དེ་མེད་པ་བྱས་མདོག་དེ་སྐྱ་སིང་ཆགས་སོང་ན་འོ་ད་མུ་ཟི་དུག་ཐོན་པ་རེད། ད་དེ་དུག་ཐོན་དུས་སྔས་མ་ཡིན་ན་ང་ཚོ་ག་རེ་ཟེར་ན། ད་ལྟ་ཤུ་དག་ཡོད་ར། ཤུ་དག་དཀར་པོ་ཡང་ན་རམ་པ་འདི་འདྲས་ཀྱི་ཁུ་བ་ཟུར་དུ་ཕབ། འདི་ཁུ་བ་གི་ནང་ད་ཟུར་དུ་མ་ཕབ་ན་བཏབ་ན་འགྲིག་གི་རེད། ཡིན་ན་དབྱེ་བ་ཕྱེ་ཐུབ་མ་རེད། ཆུ་དབྱེ་བ་ཕྱེ་ཐུབ་མ་རེད། ཁོ་རྩ་དེ་འདྲེས་འགྲོ་གི་འདུག་ཨ་ནི་ཁོ་ཁུ་བ་ཟུར་དུ་ཕབ་ནས་འདི་ནང་ལ་མུ་ཟི་བླུགས་ནས་ཨ་ནི་བསྐོལ། བསྐོལ་བསྐོལ། ཨ་ནི་མཚན་གང་བསྐོལ། ཨ་ནི་འདིའི་གཞུག་དེ་ལ་ཉིན་གང་མཚན་གང་ཅིག་བསྙལ་ནས་བཞག་སང་ཉིན་དེ་ཡང་བསྐྱར་བསྐོལ། བསྐོལ་ནས་ཨ་ནི་འདི་འདྲས་ཀྱི་རས་ནང་ལ་བླུགས། ཁ་བསྡམས། ཨ་ནི་ཆུ་རྒྱུག་ཆུ་འདི་འདྲས་ཀྱི་ནང་ལ་ཨ་ནི་བཞག་བྱས་ནས་ཁ་ནས་རྡོ་གིས་མནན་ནས་བཞག་གི་ཡོད་རེད། ཁ་ཤས་ཀྱིས་ཆུ་ཀ་ལ་འོག་ལ་བཞག་མཁན་ཡོད་རེད། མང་པོ་འཕྲོ་བརླག་འགྲོ་གི་རེད་ར། འདི་ཡིན་པ་སོང་ཙང་ད་དེ་ནི་དཀར་པོ་དང་དྲི་མ་མེད་རྒྱུ་ཆགས་ཀྱི་རེད་ར། ཡང་ན་ཡུན་རིང་པོ་བཙོས། ཨ་ནི་ཆུ་བཞའ་ཡག་པོ་བརྒྱབ་ན་དག་མཁན་ཡོད་རེད་ར། ད་ཡིན་ན་ཡང་དེང་སང་ལས་ལ་ད་ལྟ་ངེས་པ་འོག་དེ་འདུག་བ། ཧ་ཡང་འདྲ་པོ་བཤད་འདུག་བ། འདི་ལས་སླ་ཤོས་རེད་ཤག་རྒྱ་གར་དུ་དེ་ནས་གཅིག་འདུག་ཕ་གི་མུ་ཟི་དེ་ཨ་ནི་མེ་ཆུང་ཆུང་ཅིག་བཏང་ནས་ཨ་ནི་འདི་ལ་གི་བླུགས། འདི་ལ་མུ་ཟི་བླུགས། ཞུ་འགྲོ་འདུག་ཞུ་འགྲོ་ར། ཞུ་འགྲོ་དུས་ག་ལ་ལམ་སང་འོ་མ་ཅིག་འོ་མ་ཅིག་ཕར་ཕྱོགས་སྣོད་གཞན་དག་ཅིག་ལ་བཞག་ཨ་ནི་ཕ་གི་ཚགས་རྒྱག་འདུག་རས་ཀྱི་ཚགས་རྒྱག་འོ་མ་དེ་ཕར་ཕྱོགས་ནང་འོ་མའི་ནང་ལ་མུ་ཟི་ཞུ་འགྲོ་ར། ཚགས་རྒྱབ་བཞག་དུས་ག་ལ་ཕ་གི་འོ་མའི་ནང་ལ་རྡོག་རྡོག་ཆགས་འགྲོ་རེད། ད་དཀར་པོ་ཆགས་བསྡད་ཀྱི་རེད། རྡོག་རྡོག་ཆགས་བསྡད་དུག་ཐོན་བསྡད་ཀྱི་རེད། ད་དེ་འདྲའི་ཁོང་ནང་ལོགས་བཏང་ཡིན་ན་དེ་འདྲའི་ཐེངས་མ་གཉིས་གསུམ་བྱས་ན་འགྲིག་གི་རེད། ད་དེ་སྟེང་གི་ས་རྡོ་འདྲ་ལྷག་ནས་དུག་དང་དེ་འདྲའི་འདི་ཚོ་ཕར་གཡུག་ཡ་རེད། དེ་འདྲའི་འདྲ་པོ་ཆགས་བསྡད་ཡོད་རེད་ར། བྱས་ཙང་འོ་དེ་འདྲ་ཅིག་ད་ཡིན་ན་འདི་ཡང་ལག་ལེན་ལ་ཡང་ཡིན་གཅིག་མིན་གཅིག་བྱེད་དགོས། ཁ་ཤས་རང་མེད་དེ་ཚ་ཐག་ཆོད། མུ་ཟི་དེ་བླུག་དུས་སྐབས་ཁ་ཤས་ནག་པོ་ཆགས། ཁ་ཤས་པད་ཁོ་རང་ཡག་པོ་མི་ཡོང་དེ་འདྲ་ཡོད་རེད། ད་དེ་ཚོ་ལག་ལེན་བྱས་ནས་ནི་ག་ལེ་ག་ལེ་ཧ་གོ་གི་རེད། འོ་དེ་འདྲ་བོ་ཞིག་རེད་ཤག་ད་མུ་ཟི་ད་ངས་མང་པོ་ལན། བུལ་ཏོག་ནི་ད་ཧ་མ་གོ་ཡོད་མ་རེད། བུལ་ཏོག་ཁ་ཤས་ཆུ་ཞུ་དགོས་རེད། དེ་ཆུ་དེ་སླ་ང་ནང་ལ་བརྔོས་ནས་ཆུ་དེ་མེད་པ་བཟོ་དགོས་རེད། ནང་ལ་བཏང་ཡ་དུས་ཆུ་ཡོད་ན་ཕན་ཐོགས་པ་མ་རེད། འཇུ་ཁག་པོ་ཡོང་གི་ཡོད་རེད། མེ་དྲོད་ཉམས་ཀྱི་ཡོད་རེད། དེ་འདྲ་སོང་ཙང་སླ་ང་ནང་ལ་ཡག་པོ་བརྔོ་དགོས་པ་རེད་བ། ད་ལྟ་དེ་བུལ་ཏོག་དེ་འོ་དེ་གཅིག་རེད། ད་འདི་མ་གཏོགས་དེང་སང་ང་ཚོ་ལ་དྭགས་དང་འདི་པ་ནས་ཡང་ཆུ་བཅད་སྐྱོར་ཡོང་གི་ཡོད། དེ་ཚོ་ལ་བཅད་དགོས་ཡ་མི་འདུག་བ། དང་པོ་རང་ནས་ཁོ་བཅད་བཅད་པ་རེད། ཨ་ནི་གཞན་དག་ཁོ་སླ་ང་ནང་དཀྲུག་བྱེད་དུས་དཀྲུག་དཀྲུག་བཏང་དུས་སྐབས་དྭགས་པོ་རློན་པ་འདྲ་བོ་རླངས་པ་འདྲ་བོ་དོན་དེ་འདྲ་ཡོད་རེད་བ། གང་ཚང་ཅིག་ནས་ཡང་དུ་ཡང་དུ་ཨ་ནི་གང་ཚང་ཅིག་ནས་དཔེ་ཐ་ལ་ཚང་མ་ཡང་པོ་ཡང་པོ་ཡོད་རེད། ད་དེ་དུས་ག་ལ་དུག་ཐོན་ཚར་ཨ་ནི་ཡག་པོ་ཡོད་རེད། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་བྲག་ཞུན་འདི། མང་ཆེ་ཨ་ནི་ཁ་ཐུག་ཁོ་རང་བརྐོས་ཤག་དེང་སང་ཁེན་ཏྲ་འདུག་བ། ཁེན་ཏྲ་ཡིན་ན་ད་ཁོ་ཉུང་ཉུང་མ་གཏོགས་རྒྱག་དགོས་མ་རེད། ཁོ་ཆུ་ནང་བླུགས་ན་ལམ་སང་ཞུ་འགྲོ་གི་ར། ཨ་ནི་སྨན་ལ་རྒྱག་ཡ་རེད་བ། ད་བྲག་ཞུན་རྡོ་དང་ས་ཡིན་ན་ཡང་ག་ཅི་སྤུས་དག་པོ་ལྷད་མེད་སྐྱོ་རེད་འདུག་བ། དེ་འདྲ་སོང་ཙང་བྲག་ཞུན་འདི་ཨ་ནི་ཆུ་ནང་བརྐོས་དགོས། བྲག་ཞུན་ཆུ་ནང་ལ་བརྐོས་བརྐོས་བརྐོས་ཨ་ནི་དེའི་གཞུག་ལ་ཞིབ་ཞིབ་བཟོ་རྡོ་དང་ས་རེད་བ། ཨ་ནི་བརྐོས་ཨ་ནི་བརྐོས་ནས་ཁོ་དྭངས་སྙིགས་ཕྱེ་བཞག་ན་ཨ་ནི་ས་དང་རྡོ་དང་མཐིལ་ལ་འགྲོ་གི་ར། སྒང་ལ་ཨ་ནི་དྭངས་མ་དེ་སླེབས་ཀྱི་ར། ཨ་ནི་འདི་དྭངས་མ་དེ་སྒང་ནས་འདུག་ཤོད་ཅིང་ཚུར་བཏོན་བྱས་ནས་དྭངས་མ་དེ་ཨ་ནི་སྨན་ལ་བཏང་། མཐིལ་གྱི་ས་དང་རྡོ་དེ་ཚོ་ཕར་གཡུག་ཡ་རེད། ད་གཞན་དག་སྤྱིར་བཏང་བྲག་ཞུན་ལ་དུག་བཏོན་དགོས་མ་རེད་ཟེར་བ་རེད། ཡིན་ན་ཡང་སྐབས་རེ་སྐབས་རེ་ཡང་བྲག་ཞུན་ཡོད་ས་གི་ས་ཆ་དེ་ཚོ་སྦྲུལ་ཡོད་རེད། སྦྲུལ་ཁ་ཤས་ལ་ཡང་སྦྲུལ་ཡོད་སྐྱོ་དེ་འདྲ་ཡོད་རེད་ས་ཆ། ད་འདི་འདྲས་ཡོད་ན་ད་སྦྲུལ་ཡོད་ས་གི་ས་ཆ་འདི་འདྲས་ཀྱི་བྲག་ཞུན་ཡིན་ན་ཨ་ནི་འདི་བྲག་ཞུན་འདི་བརྐོ་དུས་ག་ལ་གླ་རྩི་ཏོག་ཙམ་བཏབ་དགོས་རེད། གླ་རྩི་ཏོག་ཙམ་བཏབ་སོང་ན་ཨ་ནི་འདི་དུག་འདི་ཁོ་རང་བཞིན་ཐོན་འགྲོ་གི་རེད། འོ་འདི་འདྲས་སོང་ཙང་འདི་འདྲས་བྱས་གཅིག་པོ་རེད། གཞན་དག་གང་ཡོད་མ་རེད། ད་འདི་ནི་ད་དུས་ཚོད་མི་འདུག་བ། ད་དངུལ་ཆུ་ཟེར་དེ། སྤྱིར་བཏང་ཡིན་ན་རྒྱ་གར་དེ་ཚོ་ནང་ལ་དངུལ་ཆུ་གི་ཅིག་ལག་ལེན་དང་ང་རང་ཚོ་གི་འདུས་དམར་གྱི་དེ་འདྲའི་བྱེད་དུས་དང་སོགས་པ་དེ་འདྲ་མང་པོ་ནང་འདུག་བ། དངུལ་ཆུ་གི་ལག་ལེན་ས་18་དེ་འདྲ་འདུག་བ། མང་པོ་ཞིག་འདུག་བ། ལག་ལེན་དཔེ་མང་པོ་ཡོད་རེད། ད་དེང་སང་ང་ཚོ་ལག་ལེན་ཡོད་དེ་མཁན་དེ་ཨ་ནི་ཅིག་བཙོ་ཐལ་རྒྱག་ཡ་འདྲ་བོ། ཚ་དུས་གྲང་དུས་རྒྱག་ཡ་འདྲ་བོ། དེ་འདྲ་འདྲ་བོ་ཅིག་ལྷག་ཡོད་ར། གཙོ་བོ་འདྲ་བོ་འདི་གསུམ་ཅིག་གཙོ་བོ་རེད་འདུག་བ། འོ་དེ་ཚོ་ལྷག་ཡོད་རེད། ད་དངུལ་ཆུ་དཀར་འདུལ་དང་ཚ་འདུལ་གཉིས་པོ་དེ་ཕལ་ཆེར་བཟོ་སྟངས་འདྲ་བོ་གཅིག་པ་གཅིག་པ་རེད། དང་པོ་ཨ་ནི་ག་བི་ཕོ་གསུམ་གྱི་ཕྱེ་མ་གི་ནང་ལ་ཕྱེ་མ་དེ་ཞིབ་པོ་དགོས་རེད། ཞིབ་པོ་བྱས་ཨ་ནི་དེ་ལ་རླན་ཏོག་ཙམ་ཕབ་དགོས། རླན་ཏོག་ཙམ་ཕབ་ན་ཨ་ནི་ཁོ་གི་གཡའ་དེ་མར་ཡག་པོ་འཐེན་གྱི་རེད། དེ་འདྲ་འཐེན་ཨ་ནི་དེ་ལ་དངུལ་ཆུ་བླུགས་ནས་ཨ་ནི་དེ་ག་པགས་པ་དེ་སེ་ག་ས་ད་དངུལ་ཆུ་ཤོར་ས་མེད་ས་གི་པགས་པ་ཡག་པོ་བཙེམས་བཞག་རྒྱུ་གི་པགས་ཁུག་ནང་ལ་ཨ་ནི་འདུག་སེ་མཉེས་ན་འོ་དེ་ལ་ཧ་ཡང་འདྲ་བོ་ཐི་ག་ས་དེ་དཀར་གཏོར་འདྲ་བོ་བཞག་འདུག་སེ་མཉེས་དུས། ཨ་ནི་ཁོ་མཉེ་མཉེ་བཏང་དུས་ག་ལ་ཨ་ནི་ཁོ་ཉི་མ་གཅིག་འདྲ་བོ་ཅིག་ཉིན་གང་འདྲ་བོ་ཅིག་གཡས་པ་ན་དགོང་དག་ལྟ་དུས་ཨ་ནི་དཔེ་སྨུག་པོ་ཆགས་དུས་གཡའ་དེ་ཚུར་འཐེན་ནས་ད་དེ་དུས་ཨ་ནི་ཆུ་བཤལ་རྒྱབ་བྱས་ད་དེ་གཡའ་ཕྱི་བ་རེད་བ། ཨ་ནི་དེའི་གཞུག་དེ་ལ་གཡའ་ཁུ་བཏོན་ཡ་དེ་ཚོ་ནང་ལ་ཁྱེད་རང་རྣམ་པ་ནང་ལ་གཟིགས་ཡོད་རེད་ར། ཨ་ནི་ལོ་བརྒྱད་དྲི་ཆུ། རྟ་སེར་སྔོན་པོའི་ཆུ། བ་དམར་སེར་གྱི་ཆུ། ཚ་ལའི་ཆུ། མཚུར་གྱི་ཆུ་ཟེར་ནས་འདི་ཆུ་ལྔ་ནང་ལ་ཨ་ནི་བཙོ་དགོས་ཀྱི་རེད། རིམ་པ་བཞིན་དུ་ཐེངས་མ་གསུམ་གསུམ་གསུམ་ཨ་ནི་བཙོ་རིམ་བཙོ་རིམ་ལ་ཨ་ནི་ཆུ་བཤལ་རྒྱག་ཡ་དང་བཀྲུ་ཡ་དང་། འདི་ཚང་མ་ཞིག་ཞིག་བྱས་ནས་འོ་དེ་འདྲ་བྱས་ནས་སོ་མཐའ་མ་དེ་ལ་ཨ་ནི་དངུལ་ཆུ་ཚ་འདུལ་གྲང་འདུལ་གཉིས་ཀྱི་ཁྱད་པར་དེ་ག་རེ་ཟེར་ན། དངུལ་ཆུ་དཀར་འདུལ་དེ་ལ་མཐའ་མ་དེ་ལ་སྣུམ་ནག་གི་ནང་ལ་སྣུམ་ནག་ཡོད་རེད་བ། སར་སོང་སྣུམ་འདུག་བ། སྣུམ་ནག་གི་ནང་ལ་ཨ་ནི་ད་ལྟ་ཞ་ཉེ་དང་ཤ་དཀར་གཉིས་བརྔོས་ནས་དུག་འདོན་བྱེད་ཆོག་གི་གྲང་ཤོག་བཟོ། འདི་འདི་ནང་བླུགས། སྣུམ་ནག་འདི་གི་ནང་བཙོས། ཨ་ནི་སྣུམ་ནག་ནང་ཚང་མ་ཟ་འགྲོ་གི་རེད་ར། ཚང་མ་འདི་ནང་ཟ་འགྲོ་གི་རེད། འོ་ད་འདི་བླུགས་བྱས་ནས་འདི་གཉིས་ཁྱད་པར་གཅིག་པོ་རེད། ཨ་ནི་སྣུམ་འདི་གཙང་མ་བཟོ། ཨ་ནི་མུ་ཟི་དུག་འདོན་བྱེད་ཀྱོག་ནང་ལ་མཉམ་དུ་སྤྲད་བཞག་ན་ཨ་ནི་དེང་སང་ད་དངུལ་ཆུ་ཚ་འདུལ་གྲང་འདུལ་ག་འདི་གཅིག་པོ། ད་ཁོ་གཉིས་པོ་རོ་སེ་སི་ཁྱད་པར་ག་རེ་ཟེར་ན། སྣུམ་ནག་ནང་ལ་ད་ལྟ་འདི་བླུགས་ཡ་ཞིག་འདུག་བ། སྣུམ་ནག་ནང་ལ་བཙོ་ཡ་ཞིག་འདུག་བ། འོ་འདི་གཅིག་པོ་སྣུམ་ནག་ནང་ལ་ད་ལྟ་ཤ་དཀར་ཞ་ཉེ་བླུགས་ནས་བཙོ་ཡ་ཞིག་འདུག་ད་དེང་སང་ཞ་ཉེ་དེ་ལ་ཡང་དེ་ལྟར་ཧེ་བི་མེ་ཊལ་ལ་ནི་ཞེ་དྲག་བྱེད་ཀྱི་ཡོད་མ་རེད། འདི་ནང་བླུགས་ཡ་དེ་གཅིག་པོ་རེད། ད་འདི་གལ་ཆེ་ཤོས་གཅིག་རེད་ར། འདི་གཉིས་ཀྱི་ཁྱད་པར་གཅིག་པོ་རེད། ད་ཡིན་ན་གཞུང་གི་ནང་ལ་འདི་ལག་ལེན་གྱི་ནང་ལ་རེད་ར། ལག་ལེན་གྱི་ནང་ལ་གཞུང་གི་ནང་ལ་ག་རེ་ལབ་ན། གཞུང་གི་ནང་ལ་དངུལ་ཆུ་ཚ་འདུལ་གྲང་འདུལ་འདི་ད་ག་རང་རེད། དངུལ་ཆུ་ཚ་འདུལ་འདི། སྔོན་མ་ང་ཐེངས་མ་གཅིག་བྱས་མྱོང་། དངུལ་ཆུ་ཚ་འདུལ་འདི་འདི་བྱས་འདུག་ཧ་ཡང་ནང་ལ་འོག་ལ་མེ་བཏང་། ཧ་ཡང་ནང་ལ་འདི་ག་ས་དངུལ་ཆུ་འདི་བླུགས་བཞག་ན་དངུལ་ཆུ་ཞུ་ནས་ཆུ་ཆགས་འགྲོ་ག་ག་ས་དངུལ་ཆུ་ཞུ་ཟེར་ག་ས་མུ་ཟི་འདི་ཞུ་ནས་ཆུ་ཆགས་འདུག་མུ་ཟི་ཆུ་ཆགས་འགྲོ། ཁུ་བ་ཆགས་འགྲོ། འདི་ལ་དངུལ་ཆུ་འདི་བླུགས་བཞག་ན་ཨ་ནི་དེང་སང་འདི་ག་ས་བཙོ་ཐལ་གྱི་ནག་པོ་རྡུར་རྡུར་ཆགས་འདུག་འོ་དེ་འདྲ་འདྲ་བོ་ཆགས་འགྲོ་འདུག་ད་ཡིན་ན་ཡང་འདི་ལ་ནི་དུག་འདོན་གཡའ་ཕྱི་ཅི་ཡང་ཡོད་མ་རེད། ཨ་ནི་སྔས་མ་ང་ཚོ་རྒན་རྣམ་རྒྱལ་ལགས་དང་རྒན་སྤེན་པ་ལགས། སྤེན་པ་ལགས་བསྟན་དེ་ཅིག་ང་ཚོ་ཞུ་དུས་ག་ལ་རྒན་རྣམ་རྒྱལ་ལགས་ཀྱིས་རྒན་བསྟན་རྣམ་རྒྱལ་ལགས་བཀའ་འདྲི་ཞུས་ནས་འདི་གཉིས་གཞུང་གི་ནང་ལ་ག་རེ་ཟེར་ན། ཚ་འདུལ་འདི་ལ་དུག་གཡའ་ཁུ་དང་གཡའ་ཕྱི་དེ་མི་འདུག་ཡིན་ན་ཡང་ད་ལྟ་ང་ཚོ་ལག་ལེན་ལ་ཨ་ནི་གཡའ་ཕྱི་གཡའ་ཁུ་བཏོན་འདི་ཚ་འདུལ་གྲང་འདུལ་གཉིས་ཆ་ལ་བྱེད་ཀྱི་འདུག་ག་འདི་ཁྱད་པར་ག་རེ་གསུངས་འདུག་ག་ལ་ཨ་ནི་རྒན་བསྟན་རྣམ་རྒྱལ་ལགས་ཀྱིས་འདི་གསུངས་འདུག་བསམ། དེ་ཚོ་ང་ཡོད་དྲན་པ་ཞེ་དྲག་གསོ་གི་མི་འདུག་ཁོང་ཚོ་གསལ་པོ་བཤད་ཡ་འདུག་ང་ད་ཞེ་དྲག་གསལ་པོ་བཤད་ཡ་མི་འདུག་རྒན་ལགས་ཀྱིས་གསུང་ཡ་ལ་ཨ་ནི། ཡིན་ཡང་ད་གཞུང་གི་ནང་ལ་བྱས་ན་ད་ཚ་འདུལ་ལ་འདི་ཡོད་མ་རེད། ཡིན་ན་ཡང་གཡའ་ཕྱི་གཡའ་ཁུ་བཏོན་པ་ཡིན་ན་ཕོ་བ་ལ་འཇུ་བདེ། ཨ་ནི་མེ་དྲོད་མ་གནོད་མཁན། ཨ་ནི་གཟུགས་པོ་སྤྱི་བཏང་ན་ཚ་དང་འདི་ཚོ་ལ་ཕོག་ཐུག་མེད་པ་ཡག་པོ་ཡོད་རེད། དེ་སོང་ཙང་ཨ་ནི་ང་ཚོ་དུག་འདོན་ཨེམ་ཆི་བྱས་ན་ད་དུང་དཔེ་དང་རྒྱན་རེད་མ་གཏོགས་ཅིག་གནོད་དགོས་དེ་འདྲ་ཡོད་མ། འདི་སོང་ན་བྱེད་དགོས་རེད་ཟེར་འདི་འདྲ་གསུངས་འདུག་འདི་ནང་བཞིན་ན་བཙོ་ཐལ་འདྲ་བཟོ་བྱུང་ན་ནི་ཨ་ནི་དཀའ་ལས་ཁག་པོ་རེད། ཟླ་བ་འགོར་ཡ་རེད་བ། འོ་དེ་འདྲའི་ཆགས་བསྡད་ཡོད་རེད། ད་འདི་དེ་ལ་ལབ་ན་ལབ་ཚོད་སུ་མེད་རེད་ར། ཟླ་བ་གཅིག་སུ་ཐག་འགོར་འགྲོ་གི་རེད། ཟ་བྱེད་ཁམས་ཀྱི་འཆིང་བྱེད་ལྕགས་ཀྱི་ཁོ་རང་བཟོ་ཡ་ལ་ཟླ་བ་འགོར་འགྲོ་གི་ར། འོ་དེ་འདྲ་སོང་ཙང་འདི་འདྲ་འདྲ་བོ་ཞིག་རེད་ཤག་དེ་ནས་ད་དཔེར་ན་ངས་ཀྱི་འབྲུམ་བུ་འདྲ་བོ་ཞིག་དུག་འདོན་བྱས་པ་ཡིན་ན། ང་ཚོ་སྔོན་མ་འབྲུམ་བུ་མང་ཆེ་འབྲུམ་པ་ཧར་སེ་རེད། མེ་ལ་ཁ་ཁྱེར་སྐྲག་ར། སྐྲག་ནས་ཨ་ནི་དཀར་པོ་ཆགས་ཀྱི་ར། ཨ་ནི་དུང་ར། ནག་པོ་ཡིན་ན་གཡུག་དུག་ར། དཀར་པོ་ཡིན་ན་མེད། ད་དེང་སང་ཡིན་ན་མང་ཆེ་དེ་འབྲུམ་བུ་དེ་ནིམ་བུ་ཆུ་ནང་ལ་བཙོ། བཙོས་ནས་ཨ་ནི་ཡང་ཐེངས་མ་གཅིག་དུག་འདོན་ཡིན་པའི་སྐད་ཆ་རེད། སྐམ། སྐམ་ཚར་བའི་རྗེས་ལ་ཕ་གི་ང་ཚོ་འདི་ག་ས་ཕ་གི་རྫ་མ་འགྲོ་རྫ་མ་འགྲོ་གཉིས་འདུག་བ། འདི་ཁ་ཆག་ནང་བླུགས། ཨ་ནི་མཐའ་དེ་ལ་ནི་རས་དང་ས་ཉག་གི་འདུག་སེ་མར་ཁ་སྦྱར། ཨ་ནི་སྐམ། སྐམ་ནས་དེ་འདྲའི་ཐེངས་མ་གཉིས་གསུམ་ཅིག་བཙོས་དང་། ཡང་བཙོས། ཡང་ཚུར་ཞིབ་ཞིབ་བཟོ། ཕར་ཕྱོགས་དེ་ཞིབ་ཞིབ་བཟོ་འདུག་ཞིབ་ཞིབ་བཟོ། འཕང་ལོ་བཟོ། ཞིབ་ཞིབ་བཟོ་ནས་ཡང་འཕང་ལོ་བཟོ། ནིམ་བུ་དང་འདི་རིགས་ཀྱི་འཕང་ལོ་བཟོ། ཡང་འཕང་ལོ་བཟོས་ནས་ཡང་ཕ་གི་ནང་བླུགས། བཙོས། གང་འཚམ་ཅིག་ནས་དཀར་པོ་དཀར་རྐྱང་ཆགས་འགྲོ་རེད། ཨ་ནི་དཔེ་ནུས་པ་ཆེན་པོ། ང་ཚོ་འབྲས་དང་སྐྲན་དང་འདི་འདྲ་ལ་དཔེ་ཕན་པོ་ཆེ་བོ་ཡོད། འོ་དེ་འདྲ་རེད། ད་ག་ནང་བཞིན་གྱི་ད་དེ་རྒུན་ནག་འདུག་ར། རྒུན་ནག་དེ་སྨན་ལ་རྒྱག་དུས་ག་ལ་ཆུ་ནང་བསྐོལ་ཡ་གཅིག་པོ་རེད། གཞན་དག་གང་ཡང་ཡོད་མ་རེད། ཨ་ནི་ཆུ་ནང་བསྐོལ་དུས་ག་ལ་འོ་མ་ནང་བཞིན་དཀར་པོ་ནང་བཞིན་ཆགས་ཀྱི་རེད། ཨ་ནི་ཚགས་ཡག་པོ་རྒྱག་ཨ་ནི་ཤ་རྒྱག་བཏང་ན་འགྲིག་གི་རེད། ཡིན་ན་ཡང་འགའ་ཤས་ཀྱིས་ཡང་འདི་འབྲས་བུ་གསུམ་ཁུ་བ་ནང་ལ་བཙོ་ཡ་དང་འདི་འདྲ་ཡོད་རེད། ཨ་ནི་ཕ་གི་ཅོག་ལ་ཟེར་དུས་ཚང་མ་སླ་ངའི་ནང་ལ་བརྔོ་ཡ་གཅིག་པོ་རེད། ཁོ་དུག་དེ་ཐོན་གྱི་རེད། དངུལ་ཆུ་རླངས་པ་ཡོད་ར། འདི་ཐོན་བཅུག་དངུལ་ཆུ་རླངས་པ་ཐོན་དུས་ག་ལ་ཁ་ཡི་མཁྲིས་དང་འདི་འདྲ་མེད་པ་བྱས་ས་ཆ་གུ་ཡངས་པོ་ལ་བྱེད་དགོས་གལ་ཆེན་པོ་ཡོད་རེད། གཞན་དག་གང་ཡང་ཡོད་མ་རེད། ཨ་ནི་ད་མཐའ་མ་དེ་ལ་ངས་ཀྱི་དཔེར་ན་གཟེ་མ་འདྲ་བོ་ཡིན་ན། གཟེ་མ་དུག་འདོན་བྱེད་ང་ཚོ་ཁྱོད་ཚོ་མང་ཆེ་ཤེས་ཀྱི་ཡོད་རེད། ད་ང་ཚོ་ཡོངས་གྲགས་བྱེད་དགོས་སོང་ཙང་ངས་འདི་བྲིས་བཞག་ཡིན་ར། ཨ་ནི་ཁོ་བྱེ་མ་ནང་ལ་བརྔོ། ཨ་ནི་ཏོག་ཙམ་སེ་རོབ་ཚིག་རུག་ར། ཨ་ནི་ཚགས་འདུག་སེ་མར་བཙགས། ཨ་ནི་རས་ཁུག་འདྲ་བོ་འདི་འདྲ་ནང་བླུགས། སྦོག་རས་འདྲ་བོ་ནང་བླུགས། ཁ་བསྡམས། ཡག་ཐག་ཆོད་ཅིག་བརྡུངས། ཨ་ནི་ལྟ་དུས་ག་ལ་ཨ་ནི་མགོ་ཚེར་མ་འདྲ་བོ་ཚང་མ་གོག་བསྡད་ཡོད་རེད། ཨ་ནི་ཚགས་བརྒྱབ། ཨ་ནི་སྨན་བཏང་ཞིང་འགྲིག་པ་རེད། ཡིན་ནའང་རྒྱ་གར་གྱི་ནང་ལ་རྩ་བ་མ་གཏོགས་འདི་ང་ཚོ་འབྲས་བུ་འདྲ་བོ་འདི་བཏང་ལུགས་སྲོལ་ཡོད་ས་མ་རེད། ངས་ཀྱི་སྐད་ཆ་མང་པོ་དྲིས་འདུག་ཁོང་ཚོ་རྩ་བ་བཏང་། འབྲས་བུ་བཏང་མ་རྩ་བ་ཡིན་ནའི་ཅིག་བཏང་གི་རེད་ཟེར་གི་འདུག་རྩ་བའི་ནང་ཤེས་འདུག་དེ་ནས་འདུག་འོ་དེ་འདྲ་རེད་ཤག་ཨ་ནི་ཕ་གི་སྒོག་པ་འདྲ་བོ་ཡིན་ན། ང་ཚོ་སྨན་ནང་ལ་སྒོག་པ་མང་པོ་ཅིག་འདི་སྒོག་པ་བཏང་གི་འདུག་སྒོག་པ་རུག་རུག་འདི་བཏང་གི་འདུག་སྨན་ལ་བྱུང་ན་སྒོག་པ་འདི་སྒོག་པ་ཕྱི་སྐོགས། སྒོག་སྐྱ་སྒོག་པ་ཕྱི་སྐོགས་འདི་རྡོག་རྡོག་བཙོང་ནང་བཞིན་ཅིག་ཡོད་རེད། ད་འདི་དཀོན་པོ་ཡོད་རེད། འོ་འདི་དགོས་རེད་ལ་རེད། འདི་བྱུང་བ་ཡིན་ན་ཨ་ནི་འདི་ང་ཚོ་ས་ལ་ནང་བཞིན་སྐྲག་པོ་སྐྲག་པོ་འབག་འབག་ནས་ཨ་ནི་སྐམ། སྐམ་ཚར་བའི་རྗེས་ལ་ཨ་ནི་སླ་ང་ནང་ལ་འབུ་སྲེག་བཏང་། འོ་ད་འདི་བྱུང་ན་ཨ་ནི་ད་ལྟ་ང་ཚོ་སྐབས་རེ་སྐབས་རེ་ང་ཚོ་རླུང་གི་སྐབས་དུས་ལ་འབིག་པན་ཟེར་གི་ཡོད། འོ་ད་འདི་སྒོག་པ་འདི་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་ཅིག་གཡུ་ཟེར་མཁན་འདྲ་བོ། བྱུ་རུ་ཟེར་མཁན་འདྲ་བོ། མུ་ཏིག་ཟེར་མཁན་འདྲ་བོ། འདི་འདྲའི་རིན་ཆེན་རྡོ་རིགས་མང་པོ་ཅིག་ཨ་ནི་དུག་འདོན་བྱེད་སྟངས་གཅིག་པ་རེད། ད་འདི་ཚོ་ཁྱེད་ཚོ་མང་ཆེ་ཤེས་ཀྱི་ཡོད་ཀྱི་རེད། ཅིག་ང་རང་ཚོ་སྨན་གཟེར་རྩ་ཟེར་མཁན་འདྲ་བོ། ཚ་ལ་ཟེར་འདྲ་བོ། གང་ག་ཆུང་ཟེར་འདྲ་བོ། ཨ་རུ་རུ་བ་ཟེར་འདྲ་བོ། ཨ་ནི་འབྲུམ་བུ་ཟེར་མཁན་འདྲ་བོ། ཨ་ནི་འོ་ད་སྟར་བུ་ཁུ་བ་ཟེར་མཁན་འདྲ་བོ། འོ་འདི་ཚོ་ཡོད་རེད། སྨན་བདུན་བརྒྱད་ཅིག་ཡོད་རེད། འདི་ཚོ་ཚང་མ་ཚུར་རུག་རུག་བཟོ། ཨ་ནི་ཕ་གི་རས་ཁུག་ཅིག་ནང་བླུགས། ཁ་བསྡམས། ཨ་ནི་རིན་ཆེན་འདི་ཚོ་ཏོག་ཙམ་བརྡུངས། ཨ་ནི་འདི་ཆུ་ནང་ལ་བཙོས་ནས་འདི་ཡང་འདི་ནང་ཁ་ཐུག་བཏབ་བྱས་ན་ཡང་ཁོ་དབྱེ་བ་ཕྱེ་དུས་དཀའ་ལས་ཁག་པོ་འདུག་ཆུ་བཤལ་རྒྱག་དུས། ཨ་ནི་འདི་བྱེད་དུས་སྐབས་ལ་བྱུ་རུ་གི་མདོག་འགྱུར་ཙམ་ཆགས་དུས་སྐབས་ལ་ཨ་ནི་དུག་ཐོན་པའི་སྐད་ཆ་རེད་ད། ད་ཆུ་ཚོད་2-3་བཙོ་བ་ད། འོ་དེ་འདྲའི་འདྲ་བོ་བྱེད་དགོས་པ་རེད་ར། ཨ་ནི་འདིའི་གཞུག་ཏུ་ཆུ་བཤལ་རྒྱག་ཡང་ཆང་གི་ནང་ལ་བཙོ། ཡང་ཆུ་བཤལ་གྱི་ཆུ་ཡང་ཆུའི་ནང་ལ་བཙོ། འདི་འདྲའི་རིམ་པ་བཞིན་བྱེད་དགོས་པ་རེད་ར། ལོ་རྒྱུས་དྲི་ཆུ་ནང་ལ་ལྟར་བཙོ་དགོས་དང་པོ་རེད། འདི་ནང་ཆང་གི་ནང་འདིའི་གཞུག་ཏུ་ཆུའི་ནང་། འོ་ད་འདི་ཚོ་ད་དམིགས་བསལ་ཞེ་པོ་ཅིག་བྱེད་དགོས་ཀྱི་མ་རེད། ད་སྤྱི་བཏང་འགྲོ་སྟངས་འདྲ་བོ་གཅིག་པ་རེད་ར། ད་མི་ཚང་མ་བྱེད་ཀྱི་ཡོད་རེད་བ། འོ་འདི་འདྲ་ཅིག་རེད་ཤག་དེ་ནས་ད་ཡང་ང་ཚོ་ཤ་དཀར་དང་། ད་ནི་ངས་ནི་འདི་ཤ་དཀར་དང་ག་ས་ཁོ་འདི་རྒྱག་དགོས་ལབ་སོང་། དངུལ་ཆུ་ལ་ཤ་དཀར་དང་འདི་ག་ས་ཞ་སྙི་གཉིས་འདི་རྒྱག་དགོས་ལབ་སོང་། ཞ་སྙི་དང་ཤ་དཀར་གཉིས་དུག་འདོན་དགོས་རེད། དུག་འདོན་དུས་སྐབས་ལ་ང་ཚོ་མང་ཆེ་འབྲས་བུ་གསུམ་གྱི་ཁུ་བ་ཡོད་བ། འབྲས་བུ་གསུམ་གྱི་ཁུ་བ་ནང་ལ་བཙོ་བཞག་དགོས་རེད། མ་ཟད་འབྲས་བུ་གསུམ་གྱི་ཁུ་བ་ཟུར་དུ་སྤགས། འདིའི་ནང་ལ་ཨ་ནི་ག་ས་ཤ་དཀར་འདི་བཟོས་ནས་སྦྲང་ཤོག་བཟོས་ནས་བཙོ་དགོས་ཡོད་རེད། ཨ་ནི་འདིའི་གཞུག་དེ་ལ་ཡང་གཟེར་རྩ་དང་སྟར་བུ་ཁ་འདྲ་མཉམ་དུ་བཙོ་དགོས་ཡོད་རེད། དུག་འདོན་གཡའ་ཆུ་ཐེངས་མ་གསུམ་གསུམ་དུ་འདོན་བྱེད་དགོས་རེད། འོ་དེ་འདྲ་བྱེད་དགོས། ད་ཡང་འདི་འདྲ་བྱས་ན་ཡག་པོ་འདུག་ཕ་གི་ག་ས་འདི་སྐྱོགས་ནང་བཞུ་གི་འདུག་བཞུ་ནས་ཁོ་ཁུ་བ་ཆགས་ཀྱི་འདུག་ཁུ་བ་ཆགས་ནས་ཕ་གི་འོག་དེའི་ནང་ལ་འདིའི་ནང་ལ་ཅུ་ན་ཡོད་རེད། འདི་ག་ས་འདི། གཅིག་འདུག་འདི་དུང་ས་རུ་བཟོ་ང་ཚོ་ཅིག་ག་རེ་ཟེར་གི་ན་ད་འདི་འོ་འདི་ནང་ལ་ཅུ་ན་བླུགས་ཡོད་རེད། ཅུ་ན་ཁུ་བ། འདི་ལ་ཨི་ཁུང་ཞིག་བཏོན། འདི་ནས་མར་བླུགས་ན་ཚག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 ་ནས་ཞིག་ད་འདི་ཀུན་དུག་འདོན་རེད། ད་དེང་སང་རྒྱ་གར་རྩེད་རིགས་ཅིག་འདུག་མང་ཆེ་འདི་འདྲ་བྱེད་ཀྱི་ཡོད་རེད། འོ་འདི་འདྲ་བྱེད་ཀྱི་འདུག་ད་འདི་འདྲས་བྱས་རེད། ད་ཕ་གི་ག་ས་ད་འདི་ཟ་བྱེད་ཁམས་འཆིང་བྱེད་ལྕགས་ཀྱི་ལ་དགོས་དུས་ཨ་ནི་འདི་མེ་དྲག་བཏང་ནས་ཐལ་བ་བཟོས་ནས་འདི་མ་གཏོགས་ཨ་ནི་འདུག་སེ་བཏང་ན་འགྲིག་གི་མ་རེད་བ། ཡིན་ན་རིན་ཆེན་ད་ལྟ་དངུལ་ཆུ་འདི་སྐབས་ལ་དངུལ་ཆུ་གྲང་དུས་སྐབས་ལ་ཡིན་ན་ཨ་ནི་ཁོ་སྦྲང་ཤོག་དེ་ཤར་རྒྱག་པ་བཏབ་བཞག་ན་ཁོ་ཚང་མ་ཟ་འགྲོ་གི་རེད་དངུལ་ཆུ་དེ། འོ་དེ་འདྲ་འདྲ་བོ་ཞིག་རེད། ད་ང་མང་པོ་ཞེ་པོ་ཅིག་ལབ་ཤེས་མི་འདུག་ར། ད་དུས་ཚོད་ཞིག་ཡོད་མ་རེད་བ། ད་གོས་བྲུན་ཟེར་ད་གོས་བྲུན་ཨ་ནི་ད་ནང་བཞིན་གོས་ཀྱི་བྲུན་ད་མང་པོ་ཡོད་ར། འདི་ཚོ་ཚང་མ་ལག་ལེན་བྱེད་དུས་སྐབས་ལ། དང་པོ་ཁོ་གོས་བྲུན་དེ་ཚུར་འཁྱེར་ཡོང་། བརྡུང་། ཆུའི་ནང་ལ་སྦངས། ཆུའི་ནང་ལ་སྦངས་ནས་དཀྲུག་དཀྲུག་ཡག་པོ་བཏང་། དཀྲུག་དཀྲུག་ཡག་པོ་བཏང་ནས་ཨ་ནི་ ཚགས་རྒྱག་དགོས་རེད། རེ་ཚགས་བརྒྱབ་ནས་ཨ་ནི་ཁུ་བ་དེ་མར་བབས་དགོས་རེད། སྒང་ལ་ཐལ་བ་འདྲ་བོ་རྡོ་འདྲ་བོ་སྙིགས་འདྲ་བོ་འདོན་ཡ་རེད། དེ་འདྲ་བཏོན་ན་ད་འདི་ཕར་གཡུག་འོག་གི་དྭངས་མ་བྱོས་ར། འོ་དྭངས་མ་འདི་ཨ་ནི་དྭངས་སྙིགས་བརྒྱབ་ནས་བཞག་ཤོག་དྭངས་སྙིགས་ཕྱེ་ནས་བཞག་བཞིན་དུ་ཐལ་བ་འདྲ་བོ་སྙིགས་འདྲ་བོ་བྱོས་ར་ཁོ་རང་མར་འགྲོ་གི་རེད། ཆུ་དེ་དྭངས་མ་སྒང་ལ་ལེན་དགོས་ར། ཨ་ནི་ཆུ་དེ་སྒང་ནས་ཕར་བཤོས་བཞག་དགོས་རེད། ཆུ་དེ་ཕར་བཤོས་ནས་མཐིལ་གྱི་འདམ་བག་བྱོས་ར། མཐིལ་གྱི་འདམ་བག་དེ་སྐམ་སྐམ་ནས་ཨ་ནི་སླ་ང་ནང་ལ་བརྔོས་བྱས་ཨ་ནི་སྨན་ལ་བཏང་ན། འགྲིག་ཡོད་རེད། འདི་འདྲ་རེད། ད་ད་དུང་ང་དེ་ཁ་ཤས་ཅིག་འདུག་དེ་ད་ཡང་དུས་ཚོད་དང་འདི་འདྲ་གི་ཡང་མང་པོ་ལབ་ན་འདི་ཡོང་ས་མ་རེད། འདི་ལ་མཚམས་བཞག་རེད། ཐུགས་རྗེ་ཆེ། ཨ་ནི་དམིགས་བསལ་ང་དེ།